ཨ་ག་ས་མ་ཛ་ཤ་ན་ར་ས་མ་ར་ཡ། ཏེ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་ས་མ་ར་ཡ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་ཤོག། དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཞི་ལྡན་གུ་རུ་ཡི་སོགས། བགེགས་རིགས་སྟོང་ཕྲག་80་ཞི་བ་དང་མི་མཐུན་པའི་རྐྱེན་དང་བྲལ་བ་དང་འདོད་པ་དྲུག་གི་ཕུན་སུམ་ཚོགས་པའི་ བཀྲ་ཤིས་དེས་ཀྱང་དོན་ལྡན་ བདེ་ལེགས་ཤོག། སངས་རྒྱས་ཞིང་དུ་མི་སྡོད་བོར་བ་ཡི། འགྲོ་ཀུན་རྣམ་པར་མཁྱེན་ལ་སྤྱོད་པར་ཤོག། ད་སྔགས་འདོན་ཡག་དེ་ལ་རྐང་རྗེས་དེ་ཕན་ཡོན་ཆེན་པོ་ཞེ་དྲག་ཅིག་རེད། རྐང་རྗེས་དེ་འདི་སྔགས་ཀྱི་མཆོད་པ་དང་བསྟོད་པ་གཉིས་ཀ་རེད། རྐང་རྗེས་དེ་དུས་ཚོད་ཏོག་ཏོག་བཏོན། སྐུ་གསུང་ཐུགས་རྟེན་འདྲ་པོ་དེ་ནི་མཇལ་དུས་ཡང་རྐང་རྗེས་བཏོན། ཕྱག་འཚལ་དུས་ཡང་བཏོན། སྐོར་ར་སྐོར་དུས་ཡང་བཏོན། ཚོགས་ཞེ་པོ་ཞིག་བསགས་ཀྱི་རེད། རྐང་རྗེས་ཀྱི་བསྟོད་པའི་ཕན་ཡོན་དང་ཨོཾ་གསུམ་མའི་ཕན་ཡོན་འདི་རྒྱུ་མ་དཔེ་ཆ་རག་འགྲོ། བདེ་མཆོག་གི་ལས་ཚོགས་དཔེ་ཐུང་ཆ་ཚང་དེ་ནང་ལ་ཟུར་ལ་ལེ་ཚན་གཅིག་ཡོད་རེད། ད་ནང་མཆོད་ཕུལ་ཚར་ནས་གསང་མཆོད་རེད་པ། གནས་བཞི་དང་གསང་གནས་བྱིན་གྱིས་བརླབས་ཟེར་ཡ་དེ་ཡ་གི་ལྟག་མ། ཕྱོགས་མཐུན་ཁ་ཐུག་ཕྱོགས་མཐུན་གྱི་དག་པ་ཁ་ཐུག་ལ་ཡབ་ཀྱི་གསང་གནས་མི་དམིགས་པ་ཟེར་ཡ་བྱིན་རླབས་བྱེད་ཡ་དེ་དང་གནས་བཞི་གང་བསྐུར་བསྐུར་ཡ་དེ་ཡང་བསྐྱར་དྲན་པར་བྱས་ནས། དེ་བསམ་བློ་གཏོང་ནས་ནི་ཡབ་ཡུམ་སྙོམས་པར་འཇུག་པའི་དགའ་བ་སྐྱེ་བའི་དམིགས་པ་དང་བཅས། ཨ་ནི་འདོན་རྒྱུ་ཡིན་པ་རེད། ད་ནི་དཔེ་ཆ་ཡོད་མཁན་ཚོས་དཔེ་ཆ་ལ་ལྟ་གི་ལྟ་གི་བྱས། ད་དཔེ་ཆ་ར་སྤྲོད་གཏོང་ནི་མ་གཏོགས་ད་ག་ཚོད་བཤད་བཞག་ནི་དཔེ་ཆ་གཡུག་བཞག་ཨ་ནི་བཤད་པ་དེ་བསམ་བློ་གཏོང་ཁག་བྱས། བྲི་ཡག་དེ་ཡག་པོ་ཅིག་མ་བྱུང་བ་བྱས། བརྗེད་འགྲོ་གི་རེད། གནས་བཞི་དང་གསང་གནས་བྱིན་གྱིས་བརླབས་ཟེར་ཡ་དེ་མ་བྱས། དེ་ཁོ་ན་ཉིད་མཆོད་པས་མཉེས་པར་གྱུར་ཟེར་དུས་གསང་བའི་མཆོད་པ་དང་དེ་ཁོ་ན་ཉིད་མཆོད་པ་གཉིས་ཕུལ་ཚར་རེད། ད་བསམ་ལ་ཡུན་རིང་དུ་འཇུག་ཟེར་དུས་བདེ་བ་ལྷན་སྐྱེས་ཀྱི་བདེ་བ་སྐྱེ་བའི་དམིགས་པ་བྱས་ནས་ཡུན་གང་རིང་རིང་མཆོད་པའི་ནང་གི་གསང་མཆོད་དང་དེ་ཁོ་ན་ཉིད་མཆོད་པ་དེ་བས་ཚོགས་གསང་སྔགས་བླ་མེད་ཀྱི་སྐབས་སུ་བས་གལ་ཆེ་ཤོས་ཅིག་རེད། དེ་འདྲ་ཡིན་ཙང་ཡུན་རིང་པོ་སྒོམ་བསམ་བློ་བས་ཡག་པོ་གཏོང་ཤོག་གསུངས་པ་རེད། ད་སྔགས་ཀྱི་མཆོད་བསྟོད་བསྐུལ་དུས་ལག་པ་ཐལ་མོ་སྦྱར། རང་རང་སོ་སོའི་ལུས་ལ་བཀོད་བཞག་པའི་ལྷ་དེ་བླ་མ་ཡི་དམ་གྱི་བས་རང་གི་རྩ་ཁམས་བྱིན་གྱིས་བརླབ་པའི་ཕྱིར་དུ། ལྷ་དེ་དང་དེ་ཡི་རྣམ་པ་ཅན་དུ་ཤར་ནས་རྩ་ཁམས་ཀྱི་ངོ་བོར་བྱིན་གྱིས་བརླབ་པའི་ཕྱིར་དུ་ལུས་ཀྱི་རྩ་སོ་སོ་ལ་ཞུགས་ནས་རང་ལ་བྱིན་གྱིས་བརླབ་མཁན་གྱི་བླ་མ་ཡི་དམ་ཡིན་བསམ་པ་བྱས་ནས་དད་གུས་ཡག་པོ་བྱས་ནས་འདོན་དགོས་ཀྱི་ཡོད་རེད། ད་ངས་སྔགས་དེ་བ་ཀློག་གི་ཡིན། སྔགས་འདོན་སྟངས་དེ་ངའི་ཁ་ནས་ག་འདྲའི་ཡོང་གི་འདུག་ནས་དེ་འདྲ་ཞིག་ཨེ་ཡོང་ལྟ་དགོས་རེད། རང་གི་སྙིང་གའི་དབུས་སུ་བས་སྙིང་གའི་ཁ་ཐུག་གི་གཙོ་བོ། འཁོར་ལོ་སྡོམ་པ་གཙོ་བོ་དེ་ལ་བས་དམིགས་ནས། ཨ་ནི་གཙོ་བོ་གི་སྔགས་གསུམ་པོ་ཡབ་ཡུམ་གྱི་སྔགས་དེ་བྱས་འདུག་ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་ཕཊ། འདི་ཧཱུྃ་གཉིས་ཆ་རིང་པོ་རེད། ཧཱུྃ་ཧཱུྃ་ཕཊ་འདྲ་འདྲ་ལབ་དགོས་རེད། བཛྲ་གྷི་ནི་ཛ་ལ་ཤ་བ་རཾ་སྭཱ་ཧཱ། ཤ་བ་རཾ་ཟེར་རྒྱུ་ཡོད་མ་རེད། ཤ་བ་རཾ་སྭཱ་ཧཱ། འདི་བ་མི་འདུག་བ་རཾ་འདུག་དག་པོ་ཡོད་རེད། ད་གཙོ་བོའི་སྙིང་པོ་ཟེར་འདི་གཙོ་བོ་གི་སྙིང་པོ་བྱས། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་ཕཊ་ཉེ་སྙིང་ངོ་ཟེར་ཉེ་སྙིང་བྱས། ཨོཾ་ཨེ་ཛཿ་བཻ་རོ་ཙ་ནེ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཡུམ་གྱི་སྙིང་པོ། ཨོཾ་སརྦ་བུདྡྷ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཉེ་སྙིང་བྱས། ད་སྙིང་གའི་གཙོ་བོ་གི་ཕྱོགས་བཞི་ལ་ཡོད་ཡ་ནི་སྙིང་པོ་རྣལ་འབྱོར་མ་བཞི་གི་སྔགས་ལ་ཨོཾ་ཌཱ་ཀི་ནི་ཧཱུྃ་ཧཱུྃ་ཕཊ། ཧཱུྃ་སྔོན་མ་ཐུང་ཐུང་། ཧཱུྃ་མཇུག་མ་དེ་རིང་ཙམ་བྱས། ཧཱུྃ་ཧཱུྃ་ཕཊ། ཨོཾ་ལགഷ്ྨི་ཧཱུྃ་ཧཱུྃ་ཕཊ། ཨོཾ་ཁཎྜ་རུ་ཡི་ཧཱུྃ་ཧཱུྃ་ཕཊ། ཨོཾ་རཱུ་པི་ཎི་ཧཱུྃ་ཧཱུྃ་ཕཊ། བཞི་བྱས། སྐྲ་མཚམས་ཟེར་ཡ་དང་སྤྱི་བོ་ཟེར་ཡ་ནི་གཅིག་པ་རེད། སྐྲ་མཚམས་ནས་སོར་བཞི་ཡར་འཇལ་ན། འདི་རེད་བ། མཚོག་མ་རེད། མཚོག་མ་ནས་སོར་བཞི་འཇལ་ན་སྤྱི་གཙུག་རེད། སྤྱི་གཙུག་ཟེར་ཡ་སྐྲ་སྒོར་སྒོར་ཡོད་ས་དེ་རེད། ཨོཾ་ཀ་ར་ཀ་ར་ཧཱུྃ་ཧཱུྃ་ཕཊ། ཨོཾ་པྲ་ཙཎྜི་ཧཱུྃ་ཧཱུྃ་ཕཊ། པ་ར་ཟེར་གཉིས་ལ་མི་དགོས་ཀྱི་པ་ལ་ར་བཏགས་ཡོད་ཡིན་ཙང་ར་སྒྲ་ཐོན་ཡོད་ཙང་པྲ་ཙཎྜི་ཧཱུྃ་ཧཱུྃ་ཕཊ་ཟེར་དགོས་རེད། ཁཎྜ་ཀ་པཱ་ལ་དང་རོལ་མོ་གཏུམ་མ་གཉིས་ཀྱི་སྔགས་རེད། ཁཎྜ་ཀ་པཱ་ལ་གི་སྔགས་དེ། རྩ་སྔགས་དེ་པ་དུམ་བུ་24་གཏོང་བཞག་པ་རེད། ཁ་སང་ཞུ་བ་ཡིན་པ། ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཟེར་ཡ་དེ་བགོ་བཤའ་གཏོང་ནས་དཔའ་བོ་24་གི་སྔགས་ལ་བཟོ་བཞག་པ་རེད། ཡང་དཔའ་བོ་24་ལ་མཚན་སྔགས་ཡོད་རེད། དཔེར་ན་ཁཎྜ་ཀ་པཱ་ལ་ཟེར་མཁན་དེ་ཨོཾ་ཁཎྜ་ཀ་པཱ་ལ་ཧཱུྃ་ཧཱུྃ་བས། དེ་འདྲ་ཅིག་ཡོད་རེད། ཡང་ཁཎྜ་ཀ་པཱ་ལ་དང་རྩ་སྔགས་གཉིས་ཡང་བསྒྲིལ་ནས་ཨོཾ་ཀ་ར་ཀ་ར་ཁཎྜ་ཀ་པཱ་ལ་ཧཱུྃ་ཧཱུྃ་བས་ཟེར་ཅིག་ཡོད་རེད། ཡང་ཨོཾ་ཁཎྜ་ཀ་པཱ་ཀ་ར་ལ་ཀ་ར་ཀ་ར་ཧཱུྃ་ཧཱུྃ་བས། ད་དེ་རྒྱག་སྟངས་གཉིས་མི་འདྲ་བ་འདྲ་བོ་གཅིག་གི་དེ་འདྲ་ཡོད་རྒྱུ་ཡོད་རེད། ད་ང་རང་ཚོ་འདོན་ཡ་དེ་སྟབས་བདེ་ཤོས་རེད། ཁཎྜ་ཁཎྜ་ཟེར་ཡ་དུང་བུ་ལ་གོ་རེད། ཁཎྜ་རུ་ཡི་ཟེར་ཡ་དུང་གཅིག་མ་རེད་བ། བྱས་ཙང་ཁཎྜ་ཀ་པཱ་ལ་ཀ་པཱ་ལ་ཐོད་པ་རེད། བྱས་ཙང་ཐོད་པའི་དུང་བུ་ཟེར་གི་རེད། མཚན་སྔགས་རེད། ཁཎྜ་ཀ་པཱ་ལ་ཟེར་དུས་ང་ཚོ་མཚན་སྔགས་འདོན་པ་མ་རེད། ཀ་ར་ཀ་ར་ཧཱུྃ་ཧཱུྃ་བས་འགྲིག་གི་ཡོད་རེད། དེ་དཔའ་བོའི་གཙོ་བོའི་རྩ་སྔགས་དེ་དུང་བུ་བཏང་བཞག་པ་དེ་གས་འགྲིག་གི་ཡོད་རེད། ད་སྟབས་བདེ་པོ་བྱས་པ་རེད། ཨོཾ་པྲ་ཙཎྜི་ཧཱུྃ་ཧཱུྃ་བས་སོ། པྲ་ཟེར་ཡ་པྲ་ལ་ར་བཏགས་ཡོད་མེད་པྲ་ཟེར་ཡ་དེ་རབ་ཏུ་དང་དང་པོ་དང་དོན་ཚན་དྲུག་ཡིན་གྱི་འཇུག་གི་ཡོད་རེད། པྲ་ན་པྲ་ན་འདི་རེད་བ། ཟེར་ཡ་འདྲ་པོ་དེ་འདྲའི་པྲ་ཟེར་ཡ་འཇུག་ས་མང་པོ་ཡོད། འདི་རབ་ཏུ་ཟེར་ཡ་དེ་ལ་འཇུག་པ་རེད། ཙནྡྲ་ཟེར་དུས་གཏུམ་མོ་རེད། ལྟེ་བའི་གཏུམ་མོ་མེ་དེ་ལ་ཙནྡྲ་ལི་ཟེར་གྱི་ཡོད་པ། ལྟེ་བའི་ཙནྡྲ་ལི། དེ་ན་ཙནྡྲ་གཏུམ་མོ་རེད། གཏུམ་མོ་ག་ལ་གི་གུ་ཅག་ཙནྡྲི་ཟེར་དུས་ཨ་ནི། གཏུམ་མོ་དེ་ཙནྡྲི་དེ་མོ་རྟགས་རེད། ཁོ་ལྷ་མོ་ཡིན་པའི་རྟགས་རེད། པྲ་ཙནྡྲི་ཧཱུྃ་ཧཱུྃ་བས། རབ་གཏུམ་མ་རེད། པྲ་ཟེར་རབ་ཏུ་ཟེར་བྱས་རབ་གཏུམ་མ་བྱས་མཚན་སྔགས་རེད་དེ། དཔའ་བོ་24། རྩ་སྔགས་བགོ་བཤའ་བཏང་བཞག་པ་རེད། དཔའ་མོ་24པོ་དེ་མཚན་སྔགས་རེད། སོ་སོའི་མཚན་དེ་བཏགས་བཞག་པ་རེད། དཔའ་བོ་24སྔགས་དེ་གཙོ་བོ་གི་རྩ་སྔགས་ཡིན་ཙང་དེ་དྲང་དོན་ལ་བརྗོད་ནས་ནག་པོ་ཞུ་ཚར་རེད། ད་མཇུག་མ་ལྟ་དགོས་བྱུང་ན་དྲང་དོན་འགྲེལ་བཤད་དེ་ན་གཟིགས་ན་འགྲིག་གི་རེད། ཀུ་རུ་ཀུ་རུ་ཧཱུྃ་ཧཱུྃ་བས་ཟེར་དང་ཀ་ར་ཀ་ར་ཀུ་རུ་ཀུ་རུ་གཉིས་དོན་དག་གཅིག་པ་རེད་པ་དེ། ཀ་ར་ཀ་ར་གྱིས་གྱིས་ཀུ་རུ་ཀུ་རུ་མཛོད་མཛོད་ཟེར་ནག་པོ་ཞུ་ཡིན་པ་དེ་རེད། བྱས་ཙང་དེ་མ་གཏོགས་ཡོད་མ་རེད། ད་ཙནྡྲི་ཨ་ཆི་ཧཱུྃ་ཧཱུྃ་བས་ཟེར་དེ་ཙནྡྲི་དེ་གཏུམ་མོ་རེད། ཨ་ཆི་མིག་རེད། གཏུམ་མིག་མ་ཟེར་དེ་རེད། ཁོ་རང་གི་མཚན་རེད། ད་ད་ག་ནང་བཞིན་ཨོཾ་བནྡྷ་བནྡྷ་ཧཱུྃ་ཧཱུྃ་བས། ཨོཾ་པྲ་བྷ་ཏེ་ཧཱུྃ་ཧཱུྃ་བས། པྲ་བྷ་ཏེ་ཧཱུྃ་ཧཱུྃ་བས། ད་ཡོད་ས་ས་ཆ་དེ་འདི་ཡིག་ཆུང་རྒྱག་ཤ་ཡོད་རེད། ད་ག་ནང་བཞིན་འདི་ཡོད་དེ་ཡོད་འདི་ཡོད་བསམ་པ་རེད་པ་བྱས་སུ་ཡོད་ས་བསམ་བློ་དེ་གཏོང་ནས། པའི་ལྷ་སྔོན་པོ་དང་དམར་པོ་དང་དཀར་པོ་བྱས་ནས་བསམ་བློ་ཡག་པོ་དང་འདི་འདྲ་འདི་འདྲ་ཡོད་བསམ་པ་ཙམ་བྱས་ཐུབ་ནས་ཡག་པོ་ཡོད་རེད། ག་ཡོད་རྩ་ནས་ཧ་མ་གོ་འདོན་བསྡད་པ་ལས་ས་ཚོད་ཐིག་པོ་བྱུང་ན་ཞེ་དྲག་ཡག་པོ་ཡོད་རེད། ཨོཾ་བནྡྷ་བནྡྷ་ཧཱུྃ་ཧཱུྃ་བས་ཟེར་ཡ་དེ། དཔའ་བོ་གི་སྔགས་ཡོད་མ་རེད། བནྡྷ་བནྡྷ་ཆིངས་ཆིངས་ཟེར་ཡ་དེ་རེད། མེད་པ་བྱས་དཔའ་བོ་དེ་རྩ་སྔགས་ཀྱི་དུམ་བུ་བྱས། ཨོཾ་པྲ་བྷ་ཏེ་ཧཱུྃ་ཧཱུྃ་བས་ཟེར་ཡ་དེ་ནི་རེད། འོད་ལྡན་མ་རེད། འོད་ལྡན་མའི་མཚན་སྔགས་རེད། ད་ངས་བོད་སྐད་ཚོ་དྲང་དོན་དེ་ལབ་གི་མེད། ད་ཁོ་རང་མ་སྟོན་ཤོག་གི་ཡིན། ང་ཚོ་ཞེ་དྲག་ཚ་བ་མི་འདུག So Rinpoche will simply recite to the mantras, so you have to listen carefully. ཏཱ་ར་ས་ཡ་ཏཱ་ར་ས་ཡ་ཧཱུྃ་ཧཱུྃ་བས། མ་ནང་སི་ཧཱུྃ་ཧཱུྃ་བས། རྟག་པ་ལ་རེད། ཏཱ་ར་ས་ཡ་ཏཱ་ར་ས་ཡ་ཧཱུྃ་ཧཱུྃ་བས་སྐྲག་པར་གྱིས་ཤིག་ཟེར་ཡ་དོན་བྱས། མ་ནང་སི་ཟེར་དུས་སྣ་ཆེན་མ་ཟེར་གི་རེད། མཚན་སྔགས་རེད། སྣ་ཁུག་ལ་ནང་སི་ནང་ནང་ཟེར་ཡ་དེ་རྒྱ་གར་སྐད་ལ་དེང་སང་ཡོད་རེད། སྣ་ཁུག་ནང་བླུག་ཡ་ཆུ་ཅིག་ཡོད་རེད། ཅིག་ཡོང་། སྣ་ཁུག་ནང་དུ་བླུག་ཡ་གི། ཞེ་སྡང་ན། དེ་ལ་རྒྱ་གར་གི་ཕེ་ནོང་སི་ཟེར་གི་རེད། ནོང་སི་ཟེར་དུས་སྣ་ཁུག་གི་སྨན་རེད། ནང་སི་སྣ་ཁུག་གི་མིང་རེད། So, no, sorry, I made a mistake. The one with very big nose is Manasi, not with big ད་རྣ་བ་གཡས་པ་ན་ལ་ཆོ་བ་ཡ་ཆོ་བ་ཡ་ཧཱུྃ་ཧཱུྃ་བས། And then in the left ear, the mantra of the deity in the left ear is Chobai Chobai. ཨོཾ་བི་ར་མ་ཏི་ཧཱུྃ་ཧཱུྃ་བས། བི་ར་མ་ཏི་ཟེར་དཔའ་བོ་ཀླུ་ཆེན་མ་ཟེར། བི་ར་ནི་དཔའ་བོ་རེད། མ་ཏི་ནི་བློ་གྲོས་རེད། དཔའ་བོ་ཀླུ་ཆེན་མ་མཚན་སྔགས་རེད། So the Viramatia is the great, the brave, the one with great intelligence. ད་སྨིན་མཚམས་རེད། སྨིན་མཚམས་ཀྱི་སྔགས་དེ་ལ་ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་བས་བསྒྱུར་ཡ་ཡོད་མ་རེད། དྲང་དོན་ཡོད་མ་རེད། And འོད་དཔག་མེད་ཀྱི་སྔགས། The Hram Hram that is cannot be translated. It is the mantra of Amitabha. ཨོཾ་ཁ་བ་རི་ཧཱུྃ་ཧཱུྃ་བས་ཟེར་ཡ་དེ་བོད་སྐད་ཡོད་མ་རེད། བོད་སྐད་ལས་ཁོ་རང་ཁ་བ་རི་ཟེར། འོད་དཔག་མེད་དང་ཁ་བ་རི་ཟེར་བ་རེད། ཁ་བ་རི་ཟེར་ནའི་འགྲིག་གི་རེད། ཁ་བ་རི་ཟེར་ནའི་འགྲིག་གི་རེད། So the Kavari also is not translated in Tibetan. Also in Tibetan, one reads this as Kavari. ཨོཾ་ཧྲཱིཿ་ཧྲཱིཿཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ་བསྒྱུར་ཡ་ཡོད་མ་རེད། Also, the next one, ཨོཾ་ཧྲཱིཿ་ཧྲཱིཿཧཱུྃ་ཕཊ, also this is not translated. མིག་གཉིས་ནང་གི་དེ་རེད། ཨོཾ་ལང་ཀེ་ཤྭ་རི་ཧཱུྃ་ཧཱུྃ་ཕཊ་ཟེར་དུས། And the deity in the eyes. No. ལང་ཀེ་ཤྭ་རི་ཧཱུྃ་ཧཱུྃ་ཕཊ། And then the other one is ཨོཾ་ལང་ཀེ་ཤྭ་རི་ཧཱུྃ་ཧཱུྃ་ཕཊ། ད་ཨ་ནི་སྔགས་ཁོ་རང་མ་ལོག་བཞག་འགྲིག་གི་འདུག་ཡ། མིང་བཏགས་དང་མ་བཏགས་རེད། ཨོཾ་ཕེཾ་ཕེཾ་ཧཱུྃ་ཧཱུྃ་ཕཊ། ཨོཾ་སྒྲོལ་མའི་ཚ་ཡི་ཧཱུྃ་ཧཱུྃ་ཕཊ། ཕེཾ་ཕེཾ་ཟེར་ང་ཚོ་ཕེཾ་ཟེར་དེ་ཡ་དང་གཅིག་པ་རེད། འབྲས་བུ་གཉིས་ཡོད་མ་རེད་མ་གཏོགས་གཅིག་པ་རེད། So this is the pronouncing. This is quite similar to the one that we recite with the performing of the mudra. The སྒྲོལ་མའི་ཚ་ཡི་ཧཱུྃ་ཧཱུྃ་ཕཊ་ཟེར། སྒྲོལ་མ་ཚ་ཟེར་གྱི་ཡོད་མ་རེད། མ་རྒྱབ་ལོགས་ལ་ཙ་གཅིག་ཡོད་རེད། ཙ་འོག་དེ་ཚ་གཅིག་ཡོད་རེད། ཙ་དེ་ས་ལ་འགྲོ་དགོས་ཀྱི་ཡོད་རེད། མ་ས་མེ་ཟེར་མཁན་འདྲ་པོ་ཅིག་ཡོང་གི་ཡོད་རེད། ཙ་ཡོད་དུས། བྱས་ཙང་སྒྲོལ་མའི་ཚ་ཡི་ཧཱུྃ་ཧཱུྃ་ཕཊ་ཟེར། ཚ་འོག་གི་ཚ་དེ་ལབ། སྒྲོལ་མའི་ཚ་ཡི་ཧཱུྃ་ཧཱུྃ་ཕཊ། So the next one is ཨོཾ་སྒྲོལ་མ་ཚ་ཡི་ཧཱུྃ་ཧཱུྃ་ཕཊ། So the ཙ on top then has the pronunciation like an S. So it will be pronounced as སྒྲོལ་མ་ཚ་ཡི་ཧཱུྃ་ཧཱུྃ་ཕཊ། ད་ཕཊ། ཨོཾ་ཕཊ་ཕཊ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨི་ར་བ་ཏི་ཧཱུྃ་ཧཱུྃ་ཕཊ། And then the mantra of the deity in the two armpits. ཨོཾ་དྷཱ་དྷཱ་ཧཱུྃ་ཕཊ། And then followed by ཨོཾ་དྷཱ་དྷཱ in the two breasts. ཨོཾ་མ་ཧཱ་བྷୈ་ར་ཝི་ཧཱུྃ་ཧཱུྃ་ཕཊ། མ་ཧཱ་ཆེན་པོ་བྱས། བྷૈ་ར་བ་ཡང་ནི་འཇིགས་བྱེད་རེད། འཇིགས་བྱེད་ཆེན་པོ་ཆེ། ནུ་མ་གི་དཔའ་མོ་དེ་རེད། འཇིགས་བྱེད་ཆེན་པོ། The Maha is the great and the Bhairavi is the Bhairava, the Bhairava. ཨོཾ་པཉྩ་པཉྩ་ཧཱུྃ་ཧཱུྃ་ཕཊ། ཨོཾ་བ་ཡུ་བི་གེ་ཧཱུྃ་ཕཊ། བ་ཡུ་བི་གེ་ཟེར་ནའི་འདྲ། བ་ཡུ་བི་གེ་ཟེར་ནའི་འདྲ། ཁ་ཤས་བ་ཡུ་བི་གེ་ཟེར་མཁན་ཡོང་། བ་དང་བ་གཉིས་ལ་ཕྱོགས་རིས་ཞེ་དྲག་ཡོད་མ་རེད། ཡིན་ན་བླ་མའི་གསུང་རྒྱུན་བ་ཡུ་བི་གེ་གསུང་གི་རེད། So it's Vayuvegi. It means the one who has the power of wind. ད་བི་གེ་ཟེར་དེ་ཤུགས་རེད། བི་ག་ཝན་ཟེར་ཡ་དེ་དཔེར་ན། ཆོས་འབྱུང་གི་མཚན་སྔགས་དེ་ལ་བཛྲ་བི་ག་ཝན་ཟེར་ཡ་དང་། བཛྲ་བི་ག་ཝན་ཟེར་དུས་བི་ག་ནི་ཤུགས་རེད། ཝན་ནི་ལྡན་པ་རེད། ཤུགས་ལྡན་ཟེར་རེད། ཡང་ང་མཐོང་ན་ལ་བཛྲ་བི་གེ་བི་དྲ་ན་སྭཱ་ཧཱ་ཟེར་དུས་བི་གེ་ཟེར་ཡ་དེ་ཤུགས་རེད། རེད་དེ་དེ་བླ་མའི་གསུང་རྒྱུན་བྱས་ན་རྒན་མ་དེ་ཝེ་གེ་གསུང་གི་རེད། བླ་མ་རྡོ་རྗེ་འཆང་གིས་བཛྲ་ཝེ་གེ་བི་དྲ་ན་གསུང་གི་ཡོད། བྱས་ཙང་ང་ཚོས་དེ་འདོན་གི་ཡོད། དེའི་རྒྱུ་མཚན་འདྲ་པོ་བཤད་དགོས་ན། བླ་མ་རྡོ་རྗེ་འཆང་དགའ་ལྡན་གསུང་ཆོས་སྐབས་དུས་སྲོག་གཏད་ཞུ་དུས་སྐྱབས་རྗེ་རིན་པོ་ཆེ་ང་གཉིས་མཉམ་དུ་ཡིན། ཨ་ནི་རྗེས་ཟློས་བྱས། བཛྲ་ཝེ་གེ་བི་དྲ་ན་སྭཱ་ཧཱ་གསུངས་བྱས་རྗེས་ཟློས་བྱས། ད་དུས་ཚོགས་གྲོལ་ཚར་དུས་སྐྱབས་རྗེ་རིན་པོ་ཆེ་ང་གཉིས་སྔས་མ་བི་གེ་དེ་ད་དེ་རིང་ནས་བཟུང་ཝེ་གེ་རེད་སོང་ཨ་གསུང་གི་འདུག་ཨོཾ་བ་ཆ་བ་ཆ་བ་ས་རུ་དྷི་ར་ཨིནྡྲ་མ་ལ་བ་ལ་མི་ནི་ཧཱུྃ་ཧཱུྃ་ཕཊ། རྩ་སྔགས་ཀྱི་དུམ་བུ་རེད། བ་ཆ་བ་ཆ་ཟོག་ཟོག་རེད་བ། བ་ས་ཞག་རེད་བ། རུ་དྷི་ར་ཁྲག་རེད་བ། ཨིནྡྲ་ཟེར་རྒྱུ་མ་རེད། འདི་ལ་ཨ་ཡོད་མ་རེད། ཨ་ཆུང་ཅིག་མ་གཏོགས་སྲོག་ཡིག་ཨ་ཕྲལ་རྒྱུ་ཟེར་མེད། ཨ་ཕྲལ་བཞག་ན། ར་དེ་ལབ་མ་ཕན་ངེས་རེད། ར་གི་སྲོག་ཨ་ཕྲལ་བ་ཡིན་ན། འོ་ཨ་ཆུང་ཅིག་ཡོད་ཙང་ཨ་རིང་པོ་ཕྲལ་འགྲོ་དགོས་ངེས་ཅིག་རེད་དེ། ཡིན་ནའི་འདི་མིང་དངོས་གནས་དེ་སྨོས་པ་ཡིན་དུས་རྒྱུ་མ་གི་མིང་ལ་ཨིནྡྲ་ཡིན་ཙང་འདི་ལ་ཨིནྡྲ་ཨིནྡྲ་ཟེར་གི་ཡོད་རེད། ཨིནྡྲ་མ་ལ་བ། མ་ལ་བ་ཕྲེང་བ་རེད། ཨིནྡྲ་མ་ལ་བ་ལ་མི་ནི་ཧཱུྃ་ཧཱུྃ་ཕཊ། ཨོཾ་བ་ཆ་བ་ཆ་བ་ས་རུ་དྷི་ར་ཨིནྡྲ་མ་ལ་བ་ལ་མི་ནི་ཧཱུྃ་ཧཱུྃ་ཕཊ། འདོན་སྟངས་འདུག་སེ་རེད། ད་སྒྲ་སྒྱུར་ལུགས་དེ་ཞེ་དྲག་ཞུ་མི་དགོས། སྔགས་དག་པོ་ཅིག་འདོན། ད་ཨོཾ་སུ་ར་བ་ཆེ་ཧཱུྃ་ཧཱུྃ་ཕཊ་ལབ་བདེ་པོ་བྱས། ཨོཾ་གི་ར་ན་གི་ར་ན་སབྡ་པ་ཏ་ལ་ག་ད་བུ་ཛ་གམ་ག་རང་སརྦཾ་པ་ཏཱ་ར་ཛ་ཡ་ཏཱ་ར་ཛ་ཡ་ཧཱུྃ་ཧཱུྃ་ཕཊ། དེ་ལ་ཁ་ཚིག་སྔགས་རིང་ཙམ་ཅིག་རེད། གི་ར་ན་གི་ར་ན་ཟེར་ཟུང་ཟུང་གི་དོན་བྱས། སབྡ་པ་ཏ་ལ་ཟེར་དུས་ས་འོག་མནན་པའི་ལག་འགྲོ་བྱས། ག་ད་བུ་ཛ་གམ་ཟེར་དུས་ས་གི་མིང་ཡིན་མི་འདྲ་འདུག་གམ་ས་འོག་ན་གནས་པའི་མཚན་འཛིན་གྱི་རྣམ་རྟོག་ལག་འགྲོ་དང་འདྲ་བ་གསུང་གི་ཡོད་ཡིན་པ་རེད། གམ་སརྦཾ་པ། སརྦཾ་ཟེར་ཡ་དེ་སྡིག་པ་གི་མིང་ཡིན་པ་རེད་བ། སརྦཾ་པ་ཏཱ་ར་ཛ་ཡ་ཏཱ་ར་ཛ་ཡ་ཧཱུྃ་ཧཱུྃ་ཕཊ། སརྦཾ་པ་ཏཱ་ར་ཛ་ཡ་ཏཱ་ར་ཛ་ཡ་ཧཱུྃ་ཧཱུྃ་ཕཊ། གི་ར་ན་གི་ར་ན་སབྡ་པ་ཏ་ལ་ག་ད་བུ་ཛ་གམ་སརྦཾ་པ་ཏཱ་ར་ཛ་ཡ་ཏཱ་ར་ཛ་ཡ་ཧཱུྃ་ཧཱུྃ་ཕཊ། འགྲིག་སོང་ང་། ད་ཨོཾ་ཤ་མ་དེ་ཝི་ཧཱུྃ་ཧཱུྃ་ཕཊ། And then the next one is ཨོཾ་ཤ་མ་དེ་ཝི་ཧཱུྃ་ཕཊ། ཨོཾ་ཨ་ཀ་དྲ་ཡ་ཨ་ཀ་དྲ་ཡ་ཧཱུྃ་ཕཊ་ཟེར། ཨ་ཀེ་དྲ་ཡ་ཨ་ཀེ་དྲ་ཡ་ཟེར་ནས་འགྲིག་གི་ཡོད་རེད། སྒྲ་ལོག་དེ་ཡ་ཅིག་ཀ་གི་རྒྱབ་ལོགས་ཡ་ཅིག་འཐེན། འོག་མ་གོ་ལ་མར་ཅིག་འཐེན་བྱས་བཞག་དུས་འགྲིག་གི་ཡོད་རེད། ཨརྒྷཾ་དཱ་ཡ་ཟེར་ནས་འགྲིག་གི་ཡོད་རེད། So you can also, the next one you can recite is ཨརྒྷཾ་དཱ་ཡ་ཨརྒྷཾ་དཱ་ཡ་ཧཱུྃ། Okay. ཨོཾ་སུ་བྷ་ཏྲི་ཧཱུྃ་ཧཱུྃ་བྷྱཿ་ཟེར། སུ་བྷ་ནི་རི་ཧཱུྃ་བྷྱཿ། སུ་བྷ་ཏྲི། སུ་བྷ་ཏྲི་དང་ཏྲི་གཉིས་ཀྱི་ནང་ཕལ་ཆེར་ཏྲི་ཡིན་པའི་བཟོ་འདྲ་ཅིག་རེད་དེ། ཀློག་ཐབས་བྱས་ན་ཏྲི་ཡིན་པ་འདྲ། བྱས་འདོན་དུས་སུ་བྷ་ནི་རི་ཧཱུྃ་ཧཱུྃ་བྷྱཿ་ཟེར། So next one is, although it's written Subhate, but when you recite, you can also recite as Subhati Hum Phe. ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་བྷྱཿ་བརྗོད་ཡ་མེད་པ་བྱས། The next one is not translated. ཨོཾ་ཧ་ཡ་ཀར་ཎི་ཧཱུྃ་ཧཱུྃ་བྷྱཿ། ཀར་ཎ་ཟེར་ཡ་དེ་སྣ་ཡིན། ཨ་མཆོག་ཡིན་པ་རེད། སྣ། རྣ་བ། ཧ་ཡ་ཟེར་དུས་རྟ་རེད་བ། རྟ་རྣ་མ་རེད། ཨོཾ་ཧ་ཡ་ཀར་ཎི་ཧཱུྃ་ཧཱུྃ་བྷྱཿ། And Karni means the ear. ད་ཨོཾ་ཇོ་ཨོན་ཇོ་ཨོན་ཟེར། ཇོ་ཨོན་ཟེར་དགོས་རེད། དེ་ལ་ཁག་པོ་ཡོད། ཇོ་ཨོན་ཇོ་ཨོན་ཟེར་དགོས་རེད། ཁ་ཤས་ཇོ་ནུ་ཇོ་ནུ་ཟེར་ཡོང་། ཨོཾ་ཇོ་ནུ་ཇོ་ནུ་ཧཱུྃ་ཧཱུྃ་བྷྱཿ་ཟེར་མཁན་ཚ་ལ་ཟེར་མཁན་མང་པོ་ཡོད་རེད། དེ་ཇོ་ནུ་མ་རེད། ཇོ་ནུ་ཟེར་ཡ་མ་རེད། ཇོ་ཨོན་ཅེས་པ་རེད། ཇོ་ཨོན་ཟེར། ཇ་ན་རོ་ཇོ་ཟེར། འ་ན་རོ་འོ་ན་འོན་ཟེར་བ་དེ་འདྲ་ཅིག་རེད། ཕྲད་ཡོང་ན། So you have to pronounce also the sound of N being added to Juan. So in such a way that you have to pronounce this. ཨོཾ་ཁ་ག་ན་ནི་ཧཱུྃ་ཧཱུྃ་བྷྱཿ། And then next one is ཁ་ག་ན་ནི་ཧཱུྃ་ཧཱུྃ་བྷྱཿ། ད་དེ་བྱས་ཏེ་གསུང་གི་འཁོར་ལོའི་ལྷ་བྱས། So those were the deities of the speech wheel. མཚན་མ་ཏྲི་ལ་པུ་རི། ཨོཾ་ཁྱ་མ་ཁྱ་མ་ཧཱུྃ་ཧཱུྃ་བྷྱཿ། And then from here one comes to the deities of the body wheel, and first mantra is ཁྱ་མ་ཁྱ་མ་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཙ་ཏྲ་བི་གི་ཧཱུྃ་ཧཱུྃ་བྷྱཿ། And then next one is ཙ་ཏྲ་བི་གི་ཧཱུྃ་ཧཱུྃ་བྷྱཿ། དེ་འདོན་དུས་ཙ་ཏྲ་ཟེར་འདོན་གི་ཡོད། གཞན་ཅ་ཀ་ར་སི་ཀིར་དང་དེ་རེད་ཟེར་འདི་བ་ལབ་སྟངས་ཅན་ཙ་དེ་ཅ་རེད་དེ་རེད། ཀ་ར་ཏ་ཏྲ་ཡིན་ན་ཅ་ཀ་ར་རེད། ཅ་ཀ་ར་སམ་བྷ་ཝ་ཟེར་དེ་བ་རེད། འཁོར་ལོ་རེད་བ། འཁོར་ལོ་རེད། ཙ་ཀ་ར་བི་གི་དེ་ཤུགས་རེད། འཁོར་ལོའི་ཤུགས་ཅན་ཟེར། བི་ག་ཟེར་དུས་ཤུགས་རེད། བི་གི་ཤུགས་ལྡན་རེད། བི་གི་ཟེར་དུས་བྱས་ན་འཁོར་ལོའི་ཤུགས་ཅན་མའི་ནང་རེད། ད་ཨོཾ་ཧཾ་ཧཾ་ཧཱུྃ་ཧཱུྃ་བྷྱཿ་ལ་བགྲང་རྒྱུ་མེད་པ་བྱས། ཨོཾ་ཁཎྜ་རུ་ཡི་ཧཱུྃ་ཧཱུྃ་བྷྱཿ། དེ་ནས་ད་འདོན་ཤེས་པ་རེད། གང་ག་བློ་ཡོད་རེད། དུང་ཕྱིར་མི་སྣང་བྱས། ཨོཾ་ཧིང་ཧིང་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཤྲཱི་ནི་ཧཱུྃ་ཧཱུྃ་བྷྱཿ། And then next to ཧིང་ཧཱུྃ་བྷྱཿ and ཤྲཱི་ནི་ཧཱུྃ་བྷྱཿ། ཨོཾ་ཧཱུྃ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 ་བྷྱཿ་དེ་ལྷག་འགྲོ། ཨོཾ་ཙཀྲ་ཝརྨི་ནི་ཧཱུྃ་ཧཱུྃ་བྷྱཿ། ཝརྨི་ཟེར་གི་ཡོད་རེད། འབར་མི་ཟེར་གི་མ་རེད། And so the mantra here is to not be sort of pronounced too hard like a Barmi, but rather it's Varmi. ཙཀྲ་འབར་མི་མ་རེད། ཙཀྲ་ཝརྨི་རེད། So should be pronounced as Varmi, Varmi. ཝརྨི་ཟེར་ཡ་དེ་ཝཱ་ར་ཎ་སི་ཟེར་ཡ་ཝཱ་ར་དེ་དང་བྱས་དུས་གོ་ཆ་ལ་གོ་རྒྱུ་ཅིག་ཡོད་རེད། དེ་ཅན་ཆེན་གོ་མེད་འགྲོ་གོ་ཆ་རེད། བྱས་ན་འདི་འཁོར་ལོའི་གོ་ཆ་མ་མི་མ་རེད། Same time. ཀི་ལི་ཀི་ལི་ཧཱུྃ་ཧཱུྃ་བྷྱཿ་དེ་རེད་ལས་སླ་བ་བྱས། Next one is easy. ཨོཾ་སུ་བི་རི་ཧཱུྃ་ཧཱུྃ་བྷྱཿ། སུ་ཟེར་ཡ་དེ་ལེགས་པ་བཟང་པོ་ཤིན་ཏུ་དེ་འདྲ་ལ་གོ་རྒྱུ་ཡོད་རེད། འདི་ཤིན་ཏུ་དཔའ་མོ་ཟེར་གི་ཡོད་རེད། བི་རི་དཔའ་མོ་རེད། And here is Viri means the Virini, someone who is very brave. སུ་བི་རི། སུ་བི་རི་བྱས། ད་ཨོཾ་སི་ལི་སི་ལི་ཧཱུྃ་ཧཱུྃ་བྷྱཿ། སི་ལི་བརྗོད་ཡ་མེད་པ་བྱས། ཨོཾ་མ་ཧཱ་བ་ལི་ཧཱུྃ་ཧཱུྃ་བྷྱཿ། མ་ཧཱ་བ་ལི་མ་རེད། བ་ལི་ཟེར་ན་བླ་མའི་གསུང་རྒྱུན་རེད། མ་ཧཱ་བ་ལི་ཧཱུྃ་ཧཱུྃ་བྷྱཿ། And the Sili Sili is not translated. And the next one is Mahabali, Mahabali Hum Phe. That's how to pronounce it according to the oral transmission of the Guru. ད་ཨོཾ་ཧི་ལི་ཧི་ལི་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཙཀྲ་ཝརྟི་ནི་ཧཱུྃ་ཧཱུྃ་བྷྱཿ། And these next two should be pronounced as Rinpoche has done it. ཙཀྲ་ཝརྟི་ཟེར་དུས་འཁོར་ལོ་སྒྱུར་མ་རེད། ཙཀྲ་འཁོར་ལོ་རེད་པ། And Tsatra means the wheel, the chakra, and Varti is to turn or to transform. ད་ཨོཾ་དི་ལི་དི་ལི་ཧཱུྃ་ཧཱུྃ་བྷྱཿ། And then next one is Dili Dili Hum Phe. རྩ་སྔགས་ཀྱི་དུམ་བུ་རེད། བསྒྱུར་ན་ནི་ཀླུ་སྒྲུབ་ཡིན་པ་རེད་པ། རེད་དེ་བསྒྱུར་མི་དགོས་པ་བྱས། རྩ་སྔགས་ཀྱི་དུམ་བུ་བྱས། That is a part from the root mantra of དཔའ་མོའི་སྔགས་དེ་ཨོཾ་མ་ཧཱ་བི་རི་ཡ་ཧཱུྃ་ཧཱུྃ་བྷྱཿ། And then མ་ཧཱ་ཆེན་པོ་རེད། བི་རི་ཡ་བརྩོན་འགྲུས་རེད། And Maha means the great. བི་རི་ཡ་པཱ་ར་མི་ཏཱ་ཟེར་ཡོང་བ། ང་ཚོ་བརྩོན་འགྲུས་ཀྱི་ཕར་ཕྱིན་ལ། And Viri means the great effort. Great effort. དཔའ་བོ་24 དཔའ་མོ་24་གང་རྫོགས་པ་རེད་ད། So with that, the mantras of the 24 Viras and Virinis complete. ད་དགུ་ཚང་མ་བརྒྱད་རེད། དགུ་མ་བཞི་ལ་ཀ་ཀ་སི། ཀ་ཀ་སི་ཡ་དེ་བྱ་རོག་རེད། བྱ་རོག་གདོང་ཅན་ཟེར་གི་རེད། And Kakasi is the one with the face of a raven. It's one of the guardians. ཨུ་ལུ་ཀ་སི་ཡ། Next one is Ulukasiya. ཨུ་ལུ་ཀ་སི་ཡ་དེ་འུག་པ་རེད། That is one with the face of an owl. ཤོ་ན་སི་ཡ། Next one is Shwanasi. རྒྱ་གར་གྱི་མིང་ལ་འུག་པ་ལ་འུ་ལུ་ཟེར་གྱི་འདུག་བ། དེང་སང་ཡང་ཨུ་ལུ་བ་མིང་བརྗོད་དུ་འུ་ལུ་རེད་ཤག་ད་ཤོ་ན་སི་འོང་བ། ཤོ་ན་སི་ཡ་དེ་ཁྱི་རེད། དཔེར་ན་རྟ་མགྲིན་ཤོ་ན་བཞི་སྐོར་ཟེར་གཅིག་དང་རྟ་མགྲིན་གྱི་འཁོར་ལ་ཁྱི་གདོང་ཅན་བཞི་ཡོད་རེད། རྟ་མགྲིན་ཤོ་ན་བཞི་སྐོར་ཟེར། ཇོ་བོ་རྗེ་གིས། ད་འདི་ལོ་རྒྱུས་བཤད་ཀྱི་མེད་ཡོད་ཤོ། ཤོ་ན་སི་ཧོང་ཧོང་པས་ཀྱི། And this one is the one, the guardian with the face of a dog. ཤུ་ཀ་ར་སི་ཧོང་ཧོང་པས་ཕག་གདོང་མ་ཅན། And the Shukarasi is the mantra from the deity with the head of a pig. ད་ཡ་མ་དྷ་ཏྲི་ཧོང་ཧོང་པས། And the next one is Yamadadri Hum Hum Pe. འདི་འདྲེ་དེ་མ་དག་པ་བྱས་ཨ་ཆུང་རྒྱག་ཤག་རི་དྭགས་མ་རྒྱག་པ་བྱས། ཡ་མ་དྷ་ཏྲི་ཟེར་བཞག་འདུག་དེ་ཟླ་སྒྲིལ་ཡིན་པ་ཡོད། So here in this text there's some printing mistake, and instead of Ra they put a A just below D. So it should be Yamadadi གཞན་གྱི་བརྟན་མ་བྱས། ད་ཡ་མ་དྷུ་ཏི་ཧོང་ཧོང་པས་གཞན་གྱི་ཕོ་ཉ་མ་བྱས། So, and the next one is the Yamani. ཡ་མ་དམ་ཏྲི་ནི་ཧོང་ཧོང་པས་གཞན་གྱི་མཆེ་བ་མ་བྱས། And the other one is the Yaman with bad fangs. ཡ་མ་མ་ཐ་ནི་ཧོང་ཧོང་པས་གཞན་གྱི་མཇུག་མ་བྱས། The Yamani, who is the destroyer. ད་དཔའ་བོ་20 དཔའ་བོ་20 དགུ་ཚང་མ་བརྒྱད་རྫོགས་པ་རེད། ད་རྐང་བརྒྱད་ཀྱི་སྔགས་རེད། རྐང་བརྒྱད་རྒྱ་སྐད་དུ་བསྒྱུར་བ་དེ་སྔགས་མཆོད་དང་བསྟོད་པ་གཉིས་ཆ་ལ་འདི་འདོན་པ་རེད། གོ་ཆོད་པ་རེད། ཨོཾ་ན་མོ་བྷ་ག་ཝ་ཏེ་བི་རི་ཤ་ཡ་ཧོང་ཧོང་པས། ཨོཾ་བཅོམ་ལྡན་དཔའ་བོ་དབང་ཕྱུག་ལ་ཕྱག་འཚལ། དོན་དག་དེ་རེད། ད་ང་ཚོས་འདོན་བསྡད་ཡ་རེད། ཨོཾ་མ་ཧཱ་ཀལྤ་ཨ་ནི་ས་ནི་བྷ་ཡ་ཧོང་ཧོང་པས། ཡང་ཨ་ཅི་བཅུག་དགོས་རེད་དེ། མ་ཧཱ་ཀལྤ། ཀལྤ་ཟེར་ཡ་འོག་ལ་འདི་ཅི་ཡོད་རེད། ཨ་ཆུང་ཅི་ཡོད་རེད་མ་གཏོགས་ཨ་པའི་ཚང་ཆ་ཕྲལ་བ་ཡིན་གྱི་མ་རེད་དེ། མ་ཧཱ་ཀལྤ་ཨ་ནི་ས་ནི་ཨ་ནི་ཟེར་ཡ་མེ་རེད། བསྐལ་པ་ཆེན་པོའི་མེ་དང་མཉམ་པའི་འོད་ཟེར་ཡ་ཡིན་ཙང་མ་ཧཱ་ཀལྤ་ཨ་ནི་ས་ནི་བྷ་ཡ་ཧོང་ཧོང་པས་བླ་མའི་གསུང་རྒྱུན་རེད། ཨོཾ་ཛ་ཊ་མུ་ཀུ་ཊ་ཀ་ཊ་ཡ་ཧོང་ཧོང་པས། འདི་ཛ་ན་ཟེར་བཞག་འདུག་མ་དག་པ་རེད། ཡི་གེ་ནོར་རེད། འདུག་གོ། ཨེ་ཀ་ཛ་ཊི་ཟེར་ཡོང་བ། ཨེ་ཀ་ཛ་ཊི། ཨེ་ཀ་ཛ་ཊི་ཟེར་དུས་ལྷ་མོ་སོང་ཙང་ཊི་ཟེར་བཞག་པ་རེད། ཛ་ཊ་ཟེར་ཡ་དེ་འདི་རེད། རལ་པ་རེད། མགོ་གི་རལ་པ་སྐྲ་རལ་པ། ཨེ་ཀ་ཛ་ཊི་ཟེར་དུས་ཨེག་ཟེར་ཡ་དེ་གཅིག་རེད། རྒྱ་གར་གྱི་ཨེག་དོ་ཟེར་གྱི་རེད་པ། གྲངས་ཀ་བརྒྱབ་སྟེ། ཨེག་བོད་ད་ཨེག་ཟེར་ཡ་དེ་ལ་ཕར་མིང་བཏགས་ཏེ་ཨེ་ཀ་ཟེར་ཕར་ཕྲལ་གཏོང་རེད། བྱས་ཙང་ཨེ་ཀ་ཛ་ཊི་ཟེར་རྒྱུ་ཡོད་མ་རེད། ཨེག་ཛ་ཊི་ཟེར་གྱི་རེད། ད་ཨེ་ཀ་ཛ་ཊི་ཟེར་དེ་རལ་གཅིག་མ་གི་མིང་རེད། ཟེར་ཡོང་བ་དུས་རྒྱུན། དེ་ཡིན་ཙང་འདི་ཛ་ཊ་དེ་རལ་པ་ལ་གོ་དགོས་ཡ་དེ་དེ་རེད། རལ་པའི་ཅོད་པན་མི་ཟད་པ་དང་ལྡན་ཅེས་པ་རེད། མུ་ཀུ་ཊ་ཟེར་ཡ་དེ་ཅོད་པན་རེད། ཅོད་པན་གྱི་དབང་བསྐུར་དུས་ཨོཾ་ས་ག་རེ་ས་ཨ་བྷི་ཥེ་ཛ་ཛ་ཊ་མུ་མ་ཟེར་དེ་ག་རེ་ས། མུ་ཀུ་ཊ་ཨ་བྷི་ཥེ་ཛ་ཡོད་ཨ། བྱས་ཙང་མུ་ཀུ་ཊ་ཅོད་པན་རེད། ཅོད་པན་གྱི་དབང་ཁ་ཐུག་ཡོང་བ་དེ། ཛ་ཊ་མུ་ཀུ་ཊ། ད་འདི་ལ་སྐྲ་གཅིག་ཐོས་པ་གསུང་གི་ཡོད། ཛ་ཊ་མུ་ཀུ་ཊ་ཀ་ཊ་ཡ་ཧོང་ཧོང་པས་གསུང་གི་རེད། So here you have to, ཡིག་རང་དག་དེ་ཡོད་རེད་དེ་གསུང་སྟངས་དེ་ལ་ཡང་སྐྲ་གཅིག་བཅུག་པ་རེད། ཛ་ཊ་མུ་ཀུ་ཊ་ཀ་ཊ་ཡ་ཧོང་ཧོང་པས། གཞན་འདི་ཁ་ཤས་ཀྱིས་ཛ་ཊ་མུ་ཀུ་ཊོ་ཟེར་གི་ཡོད་རེད། སྐྲ་ལ་ན་རོ་གཅིག་ཡོད་ཙང་ན་རོ་གསུང་གི་མི་འདུག་ཛ་ཊ་མུ་ཀུ་ཊ་ཀ་ཊ་ཡ་ཧོང་ཧོང་པས་ཞེས། ད་ཨོཾ་དང་ཊ་ཀ་ར་ལོ་ག་ར་བི་ཁ་ན་མུ་ཁ་ཡ་ཧོང་ཧོང་པས། དང་ཊ་མཆེ་བ་བྱས། ཀ་ར་ལོ་ག་མཆེ་བ་རྣམ་པར་གཙིགས་པ་བྱས། So Damta means བི་ཁ་ནི་འཇིགས་བྱེད་བྱས། འཇིགས་པ་བྱས། With bad fangs. མུ་ཁ་ནི་གདོང་བ་ཞེས། གདོང་དང་ཁ་གཉིས་སྐད་དོད་གཅིག་རེད། མགོན་པོ་ཞལ་བཞི་ལས་ཙ་ཏུར་མུ་ཁ། གདོང་པ་བཞི་ལས་ཙ་ཏུར་མུ་ཁ། ཁ་ལས་མུ་ཁ། གདོང་ལས་མུ་ཁ། So ཁ་དང་གདོང་གཉིས་སྐད་དོད་གཅིག་རེད། ཛ་ཊ་མུ་ཁ། དང་ཊ་ཀ་ར་ལོ་ག་ར་བི་ཁ་ན། བི་ཁ་ན་མུ་ཁ་ཡ་ཧོང་ཧོང་པས། མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ་ཧོང་ཧོང་པས། ཨོཾ་ས་ཧ་ས་ར་ས་སྟོང་ཕྲག་རེད་པ། ས་ཧ་ས་སྟོང་ཕྲག་རེད། ཤ་ཏ་ Sahasa means a thousand. བརྒྱ་རེད། ས་ཧ་ས་ར། བཛྲ་ཟེར་ཡ་དེ་འོད་རེད། བུཉྫ means light. ཚ་ཨ་ས་ར་བུཉྫ། བ་སུ་ར་ཡ་ཧཱུྃ་ཧཱུྃ་བྷེ། སྟོང་ཕྲག་ཆ་ནི་འབར་བའི་འོད་ཟེར་ཅན་དེ་འདོན་ཆོག་ཆོག་འདུག་དེ་མ་བཏང་ཐབས་མི་འདུག So having a thousand arms and with great radiance, a lot of light. ཨོཾ་པ་ར་ཤུ། དགྲ་སྟ་རེད། Parashu is an axe. པ་ཤུ་ཏ། པ་ཤུ་འདི་ཡ་ཏ། པ་ཤུ་འདི་ཡ་ཏ། ཞགས་པ་རེད། Pashundhyata means the lasso. ཤུ་ལ་མདུང་རེད། Shula is a spear. རྩེ་གསུམ་ཡིན་པ་ཡོད། ཤུ་ལ་དེ་ཕལ་ཆེར་ཏྲི་ཤུལ་རྩེ་གསུམ་ཡིན་པ་ཡོད། Shula is also a trident. ཁ་ཊྭཱཾ་ག་ནི་ཁ་ཊྭཱཾ་ག་རེད། And Khatvanga. དྷ་རི་ནི་འཛིན་པ་རེད། Dharini means the holding. ཨོཾ་པ་ར་ཤུ། པ་ཤུ་འདི་ཡ་ཏ། ཤུ་ལ་ཁ་ཊྭཱཾ་ག་དྷ་རི་ནི་ཧཱུྃ་ཧཱུྃ་བྷེ། དགྲ་སྟ་ཞགས་ལྡན་མདུང་དང་ཁ་ཊྭཱཾ་འཛིན་ཧཱུྃ་ཧཱུྃ་བྷེ། The one who is holding an axe and the lasso and Khatvanga and so forth. ཨོཾ་བྷི་ཡ་ངྐ་རཾ་ཛི་ན་ཝ་ར་དྷ་ར་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་བྷི་ཡ་ཟེར་ཡ་དེ་ཡ་བཏགས་དེ་འགྲེང་བུ་གཅིག་དང་ཡ་བཏགས་གཉིས་འབད་དགོས་ཙང་བྷི་ཡ་མ་ཟེར་རང་ཟེར་རེད། གཞན་རྒྱ་གར་གྱིས་བཤད་ན་སྟག་གི་མིང་ལ་བྷི་ཡ་ཟེར་གི་མ་རེད། བྷ་ཟེར་གི་རེད། བྷ། སྟག་དེ་སྟག་གི་པགས་པ་རེད་བ། བྷི་ཡ་ངྐ་ར་ཟེར་ཡ་དེ་སྟག་པགས་རེད། Vyaghra is the tiger skin. ཛི་ན་བཅས། ཛི་ན། མ་ར། ཝ་ར། དྷ་ར་ཡ་ཧཱུྃ་བྷེ། སྟག་གི་པགས་པའི་ན་བཟའ་འཛིན་པ་ཅན་བྱས། The one who is wearing the tiger skin cloth, the garment. མ་ཧཱ་དོམ། མ་ཧཱ་བྱས། ད་ཨ་ད་དྷ། འ་ཞབས་ཀྱུ་འོ་མ་འོམ་ཟེར་དགོས་རེད། འ་ཞབས་ཀྱུ་གཅིག་རྒྱབ་ལ་མ་གཅིག་ཡོད་ར། མ་ཧཱ་དོམ། བ་རེ་ནྡ་ཟེར། བ་ར་བཏགས་གཅིག་ཡོད་རེད། བ་རེ་འ་ཆུང་ཡོད་རེད། བྱས་ཙང་རྒྱབ་ལོགས་ལ་འདི་གཅིག་ཡོད་རེད། ན་གཅིག་ཡོད་རེད། བ་རེ་ནྡ། ཧ་ད་དྷ་རེད། བ་རེ་ནྡ་ཟེར། བོད་ཀྱི་དཔེ་ཆ་རྙིང་པ་ནང་ཏ་རྒྱག་བཞག་འདུག་དེ་མ་ད་འདི་དག་བཞག་ཡང་། བ་རེ་ནྡ། ཀ་ར་བ་བུ་ཁ་ཡ་ཧཱུྃ་ཧཱུྃ་བྷེ་ཟེར། ཀ་ར་ནི་མཛད་པ་རེད། སྐུ་ཆེན་དུད་ཁ་བགེགས་མཐར་མཛད་ཟེར་དེ་ཡིན་པ་རེད། Kara means to do something, doing something. ད་ཡུམ་གྱི་རྐང་བཞི་ཨོཾ་ན་མོ་བྷ་ག་ཝ་ཏེ། བཅོམ་ལྡན་འདས་མ་བྱས། And then the next one, the eight limbs of praise to Vajravarahi. མནྡ་ཝཱ་ར་ཧི་ནི་རྡོ་རྗེ་ཕག་མོ་བྱས། The first one is clear Vajra. བཾ་ཧཱུྃ་ཧཱུྃ་བཾ་དེ་ས་བོན་འབོད་པ་རེད། མནྡ་ཝཱ་ར་ཧི་བཾ། མནྡ་ཝཱ་ར་ཧི་བཾ་ཟེར་ཧི་བཾ་ཟེར་གྱི་ཡོད་མ་རེད། ཨོཾ་མནྡ་ཝཱ་ར་ཧི། འདི་རེད་བ་ག་ས། ཨོཾ་ན་མོ་བྷ་ག་ཝ་ཏེ་མནྡ་ཝཱ་ར་ཧི་བཾ་ཧཱུྃ་ཧཱུྃ་བྷེ་ཟེར་དགོས་རེད། བཾ་དང་ཝཾ་གཉིས་ག་རེ་ཟེར་ན་ཆོག་རེད། ཕལ་ཆེར་ཨ་པ་རིག་འཛིན་ཏ་ཡིན་ས་ཡོད་བསམ་པ་བྱིན་ཏེ་འགྲེང་བུ་བརྒྱབ་བཞག་དེ་ཡིན་ཤས་ཆེ། So it should, here in the text it's Aparanjite, but he only thinks that this A is extra, so one can pronounce it as ཏྲི་ལོ་ཀྱ་ཟེར་འཇིག་རྟེན་གསུམ་རེད། དེ་འདི་ཁམས་གསུམ་ལ་གོ་ཡི་མི་འདྲ་ལོ། ཁམས་གསུམ་འཇིག་རྟེན་གསུམ་གཅིག་པ་རེད་བ་མ་གཞི། ཁམས་གསུམ་གྱི་མི་ཐོབ། And Triloka means three worlds. ཏྲི་ལོ་ཀྱ། མ་དེ་མི་ཡེ་ཤྭ་རི་ཧཱུྃ་ཧཱུྃ་བྷེ། And then Madhyameshwari Hum Phe. ཨོཾ་ན་མོ་སརྦ་བྷུ་ཏ་བྷ་ཡ་བ་ཧི་མ་ཧཱ་མཉྫ་རི་ཧཱུྃ་ཧཱུྃ་བྷེ། འདི་ནང་ལ་ན་རོ་ཤ་སྟག་བརྒྱབ་བཞག་འདུག་ན་རོ་གསུམ་ཞིག་ཡོད་མ་རེད། གཞན་ད་ནི་ངས་ད་ར་འདི་ཞུ་ཆོག་ཆོག་ཅིག་མི་འདུག་ན་མོ་ཏཱ་ར་ས་ནི་མ་ར་ཎི་པ་བི་ན་ནི་པ་ར་ཛ་ཡི་ཧཱུྃ་ཧཱུྃ་བྷེ། འདི་ཤང་འགྲོ། འདི་སྔགས་ཀྱི་ཀློག་ཐབས་བྱས་ན་ནི་ན་རོ་དེ་ཕྱི་དགོས་ཡ་ཅིག་ཁ་ཤས་ཅིག་ཡོད་རེད་འདི་ན། ན་མོ་ཨཱརྱ་ཨུ་ར་ཛ་ཏུ་ར་ཛ་མེ། ན་མོ་སརྦ་བྷུ་ཏ་བྷ་ཡ་མ་ཧཱ་མཉྫ་ཧཱུྃ། ན་མོ་མཉྫ་ར་ས་ནི། ཨཱརྱ་ཏེ་ཨ་པ་རཱ་ཇི་ཏེ་བ་ཤང་ཀ་རི་ནེ་ཏྲ་ཧཱུྃ་ཧཱུྃ་བྷེ། The next one. འགྲིག་སོང་ང་། འགྲིག་སོང་། ན་མོ་བྷྲཱ་མ་ཎི་ཤུ་ཀ་ཎི་རུ་ཁ་ཎི་ཀོ་ཏི་ཀ་ར་ལི་ནི་ཧཱུྃ་ཧཱུྃ་བྷེ། The next one. ཨོཾ་ན་མོ་ཏཱ་ར་ས་ནི། མ་ར་ཎི་པ་བི་ན་ནི་པ་ར་ཛ་ཡི་ཧཱུྃ་ཧཱུྃ་བྷེ། That was the next one. པ་ར་ཛ་ཡི་ཟེར་གྱི་ཡོད་མ་རེད། ར་ཛ་ཡི་ཧཱུྃ་ཧཱུྃ་བྷེ་ཟེར། Not Parajayi, but Ranjayi Hum Phe. ན་ནི། The way to cut པ་བི་ན་ནི་པ་ཟེར་ཡ་བྱས་པ་རེད། པ་བི་ན་ནི་པ་ར་ཛ་ཡི་ཧཱུྃ་ཧཱུྃ་བྷེ། So when you recite this, then Parbindani Pa and then Ranjayi Hum Phe. So you have to. ཨོཾ་ན་མོ་བཛྲ་ཡེ་ཛམ་བྷ་ནི་ཏམ་བྷ་ནི་མོ་ཧ་ནི་ཧཱུྃ་ཧཱུྃ་བྷེ། And the next one. ཨོཾ་ན་མོ་བཛྲ་ཝཱ་ར་ཧི་མ་ཧཱ་ཡོ་གི་ནི་ཀ་མེ་ཤྭ་རི་ཁ་གི་ཧཱུྃ་ཧཱུྃ་བྷེ། That was the last. ད་འདི་ཨོཾ་ཟེར་རྒྱུ་མེད་མཁན་དེ་ངས་ད་ལྟ་དཔེ་ཆ་ལྟ་གི་ཡིན། དེ་ང་ད་ལྟ་ཞུ་ཆོག་ཆོག་མི་འདུག་གང་སློབ་ཐོག་གི་པཎྜི་ཏའི་སྐད་དེ་ལ་རྐྱེན་བྱས་ནས་བཤད་སྟངས་བཅོས་པ་དེ་ངས་ཤེས་ཀྱི་མེད། ད་སྤྱན་དྲངས་པ་ལྷ་མོ་རྣམས་མཆོད་བསྟོད་སངས་རྒྱས་ཀྱི་ཞིང་དུ་གཤེགས་པར་གྱུར་ཟེར། ད་ད་གི་ཡེ་ཤེས་པ་སྤྱན་དྲངས་བཞག་པ་ཚོས་མཆོད་བསྟོད་ཚར་རེད། ད་ཁོ་རང་ཚོ་སངས་རྒྱས་ཞིང་ཕར་གཤེགས་འགྲོ་གི་རེད། ཕྲེང་བ་སྐད་ཅིག་བརྒྱད་པ་ཡང་ཡོད་གསུངས་འདུག་ད་བསྡུས་བསྡུས་འདི་རེད། སྐད་ཅིག་གིས་ཕྲེང་བ་གསུང་རྡོ་རྗེ་པདྨ་གང་བ་མང་པོ་ཞལ་གྱི་ཕྱག་རྒྱ་ཡིན་པའང་འདྲ་བར་ཡོད་འགྲོ་དང་ཐུབ་པ་ཅིག་ཁ་རང་ལ་གཡས་བརྐྱང་གིས་བཞུགས་པར་གྱུར་ཟེར་དུས་ཕྲེང་རྡོག་རེ་རེ་ནས་ཡར་ལྷ་ལ་བསྐྱལ་དགོས་རེད། ཕན་མི་རང་འདྲ་ཡེ་ཤེས་པ་སྤྱན་དྲངས་ཟེར། ཡེ་ཤེས་པ་སྤྱན་དྲངས་ཕྲེང་བ་ལྷ་ལ་བསྟིམ། དེ་གདོང་ལྷ་ལ་མཆོད་པ་ཕུལ། ཨ་གམ་བ་དྷི་བི་བི་དུ་བ་ཨ་ལུ་ངན་ནི་ནི་ཤ་ད་པ་ཏི་ཙམ་སོགས། ནང་མཆོད་དམར་གཏོར་ནས་འགྲིག་གི་རེད། And པདྨ་ནི་ཤྲཱི་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ་ཟེར། དེ་ནས་ཨོཾ་པདྨ་ནི་ཤྲཱི་བགྲངས་ནས་འདྲ། སྭཱ་ཧཱུྃ་ཧཱུྃ་ཕཊ་བགྲངས་འདྲ། གང་གཉིས་པོ་དེ་གང་ཡང་རུང་བ་གཅིག་ཉི་མ་གཅིག་ལ་པདྨ་ནི་ཤྲཱི་བགྲངས། ཉི་མ་གཅིག་ལ་སྭཱ་ཧཱུྃ་བགྲངས་ནས་འགྲིག་གི་རེད། ཕྲེང་བ་གསར་པ་ཡིན་ན་སྔགས་100་རྩ་བགྲངས། ཕྲེང་བ་རྙིང་པ་ཡིན་ན་21་རྩ་དེ་མ་ཡིན་ན་ཡང་བདུན་རྩ་བགྲངས། གསུང་རྡོ་རྗེ་ཡོངས་སུ་གྱུར་པ་ལས་ཕྲེང་བའི་རྣམ་པར་གྱུར་ཟེར་བ་ད་དེ་རེད། ཕར་འོད་ཞུ་བྱས་ཕྲེང་བ་བྱས། ད་ཡེ་ཧོད་གཉིས་ཀྱི་རྩ་སྔགས་གཉིས་སྙིང་པོ་གཉིས། ཉེ་སྙིང་གཉིས་བྱས་དྲུག་པོ་དེ་ལ་དོ་ལན་བཟླས་པ་ཕྱོགས་ཀྱི་བཟླས་པ་བྱེད་ཡ་བྱས་ཙང་། འདི་རེད་བ། བཟླས་དམིགས་འདི་རེད། བཟླས་བྱའི་སྔགས་རང་གི་ཐུགས་ཀའི་ཧཱུྃ་ཡིག་ལས་ཐོན་ཏེ་འོག་ཏུ་སོང་བ་རྡོ་རྗེ་རྩེ་ནས་ཐོན། ཕྱག་རྒྱའི་བང་ཁར་ཞུགས་པ་གྱེན་དུ་སོང་བ་ཡུམ་གྱི་ཞལ་ནས་རང་གི་ཞལ་དུ་ཞུགས། ཧཱུྃ་ལ་ཐིམ། དེ་ནས་ཐོན་ཏེ་སྔར་བཞིན་འཁོར་བ་རྩ་ཨ་ཝ་དྷཱུ་ཏི་ནང་ནས་འབྱུང་འཇུག་བྱེད་ཅིང་ཞལ་ཐམས་ཅད་འཁོར་གྱི་ལྷ་ཐམས་ཅད་ཀྱང་འདུས་པར་གྱུར། སྔགས་དེ་འདོན་ཡག་དེ་ཀ་ར་ཀ་ར་ཟེར་བ་ལྟར་ཀ་ར་ཀ་ར་དེ་ཐུགས་ཀའི་ཧཱུྃ་ཡིག་གི་ཞབས་ཕྱི་ནས་མར་ཐོན་ཡོང་ནས། མར་ཐོན་ཡོང་ན་ར་ར་ར་མར་ཐོན་ཡོང་ནས། ཨ་ནི་གཙོ་བོ་ལུས་དཀྱིལ་གྱི་པའི་འདི་སྦྱོར་མཚམས་ནས་མར་ཕྱི་ལོགས་ལ་ཐོན་ནས། ལུས་དཀྱིལ་གྱི་ཡུམ་གྱི་ཁོ་ཨ་ཝ་དྷཱུ་ཏི་ནས་ཡར་མ་ཞུགས་པ་ཅིག་མར་ཕྱི་ལོགས་ཐོན། གཞི་ཡི་ཧེ་རུ་ཀ་གི་རྩ་དབུ་མའི་ནང་ལ་མར་ཐོན། གཞི་ཡི་ཧེ་རུ་ཀ་གི་ཡུམ་ཕག་མོའི་པདྨ་ནས་ཞུགས་བྱས། རྩ་དབུ་མ་ནང་ལ་ཡར་བརྒྱུད། ཡུམ་གྱི་ཞལ་ནས་རང་གི་ཞལ་དུ་ཞུགས། འདུག་སེ་བྱས། དེ་ནས་ཐོན་ཏེ་སྔར་བཞིན་འཁོར་བ་ཟེར། ཡུམ་གྱི་ཞལ་དུ་ཞུགས་པ་ཧཱུྃ་ལ་ཐིམ། དེ་ནས་ཐོན་ཏེ་སྔར་བཞིན་འཁོར། དེ་ནས་མར་ཐོན་སྔ་མ་ནང་བཞིན་འཁོར། ད་སྔགས་ཐོན་འགྲོ་དུས་ཙང་ན། སྔགས་མར་ཐོན་འགྲོ་དུས། ལུས་མགུ་ཤོག་མ་ལོག་པ་བྱས་འདི་ག་རང་མར་ཐོན་དགོས་རེད། ཕར་ཞུགས་པའི་སྒང་ལ་འདྲེས་ཕར་ཞུགས་དགོས་རེད། ཡར་འགྲོ་བའི་སྒང་ལ་ཁ་དོག་ཡར་འགྲོ། ཞལ་ནས་རང་གི་ཞལ་དུ་ཞུགས་དུས་ཚུར་འདུག་ཞུགས་དགོས་རེད། འདི་འདྲའི་ཆ་ཞུགས་རྒྱུ་ཡོད་མ་རེད། ད་བཟླས་བྱའི་སྔགས་དེ་ལ། དུས་རྒྱུན་ཁ་འདོན་བྱེད་དུས། ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཏར་ས་ཏར་ས་བྷྱོ་བྷ་ཡེ་བྷྱོ་བྷ་ཧྲཱིཿ་ཧྲཱིཿ་ཧྲཱ་ཧྲཱ་བྷིཾ་བྷིཾ་བྷེ་བྷེ་དྷ་ཧ་དྷ་པ་ཙ་པ་ཙ་བ་ཆ་བ་ས་རུ་དུ་ར་ཨེན་དར་མ་ལ་ཝ་ལ་མི་ནི་གེ་ར་ན་གེ་ར་ན་སར་ཏ་པ་ཏ་ལ་ག་ད་བ་ཟ་ང་སར་མ་ཏ་ཛ་ཏ་ཛ་ཨ་ཀ་ཏྲ་ཨ་ཀ་ཏྲ་ཧྲཱིཿ་ཧྲཱིཿ་ཉོ་ཉོ་ཆ་མ་ཆ་ཧ་ཧ་ཧི་ཧི་ཧུ་ཧུ་ཀི་ལི་ཀི་ལི་སི་ལི་སི་ཧི་ལི་ཧི་ལི་དི་ལི་དི་ལི་ཧུ་ཧུ་བྷེ་སི། དེ་རེད་བ། དེ་ལ་རྩ་སྔགས་ཡབ་ཀྱི་རྩ་སྔགས་རེད། ཚར་གསུམ་བཏོན་འགྲིག་རེད། ད་ག་ནང་བཞིན་བཛྲ་ཝཱ་ར་ཧི་ཡུམ་གྱི་རྩ་སྔགས་ཚར་གསུམ་བཏོན། So ཤྲཱི་བཛྲ་ཧེ་རུ་ཀ་ཟེར་ཡག་གི་ད་དེ་འདོན་མི་དགོས་ཡོད། ད་སྔགས་འབྲི་ས་ཡོད་ཁོ་འདི་ལབ་ཚར་ཡིན། ད་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་མི་ཌཱ་ཀི་ཛ་ཤ་ཝ་རཾ་སྭཱ་ཟེར་ཡག་དེ་ཕྲེང་སྐོར་གཅིག་བཏོན། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བྷེ་ཟེར་21་ཙམ་བཏོན། ད་ཡུམ་གྱི་སྙིང་པོ་བཛྲ་ཝཱ་ར་ཧི། འདི་རེད་བ། རྩ་སྔགས་ཉིས་བརྒྱ་ལོ་འདི་གཅིག་རེད། གསུམ་རེ་ཙམ་གསུམ་རེ་ཙམ་བཏོན་རིང་པོ་རེད། ཞེ་དྲག་བཏོན་ཐུབ་ཀྱི་མ་རེད། བཛྲ་ཝཱ་ར་ཧི་ཚར་གསུམ་བཏོན། དེ་ནས་ཡབ་ཀྱི་རྩ་སྔགས་ཕྲེང་སྐོར་གཅིག་བཏོན། རྩ་སྔགས་མ་ཟེར་སྙིང་པོ། ཤྲཱི་བཛྲ་ཕྲེང་སྐོར་གཅིག་བཏོན། ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བྷེ་ཉེ་སྙིང་ཡི་གེ་བདུན་པ་དེ་ཚར་21་ཙམ་ཞིག་བཏོན། ད་ཡུམ་གྱི་སྙིང་པོ་བཛྲ་མེ་རུ་ཙ་ནི་ཧཱུྃ་ཧཱུྃ་བྷེ་ཟེར་དེ་ཕྲེང་སྐོར་གཅིག་བཏོན། སརྦ་ཏ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་བྷེ་ཟེར་དེ་21་ཙམ་ཞིག་བཏོན། དུས་རྒྱུན་འདོན་སྟངས་དེ་འདྲ་རེད། ད་གོ་ཆ་དང་འཁོར་སྔགས་དེ་ཚོ་ཚར་གསུམ་རེ་གསུམ་རེ་གསུམ་རེ་བཏོན་ནས་ང་ཚོ་འདོན་སྟངས་དེ་འདྲ་ཅིག་རེད། ད་བླ་མའི་ཕྱག་བཞེས་འདུག་ཟེར་རེད། ང་ཚོ་རྟག་པར་ཞིག་དེ་འདྲ་འདོན་ཐུབ་ཀྱི་མི་འདུག་ཡིན་ནའི་དུས་རྒྱུན་ཁ་འདོན་བྱེད་དུས་རྩ་སྔགས་གཉིས་དེ་གཙོ་བོ་བྱེད་དགོས་གསུངས་ཡོད་རེད། རེད་དེ་ཡིན་ནའི་བདག་བསྐྱེད་འདོན་པའི་སྒོ་དུ་འདོན་མ་ཐུབ་ནས། བདག་བསྐྱེད་ཀྱི་ཐུན་མཚམས་བར་དུ་དང་འགྲོ་འགྲོ་བསྡད་བསྡད་ལམ་ཁ་འགྲོ་དུས་དང་དེ་བ་ག་དུས་ཡིན་ནའི་རྩ་སྔགས་བཏོན་བཏོན་གི་བཏོན་གི་འགྲོ་བཞག་ན་ཕན་ཡོན་ཆེན་པོ་ཡིན་ཙང་ཀ་ར་ཀ་ར་ཀུ་རུ་ཀུ་རུ་མ་འདོན་བཞག་ཁོ་སྔགས་ཁ་ལ་བྱང་ཡོང་ན་ཡག་པོ་ཡོད་རེད་དང་། འོ་འདུག་སེ་བཏོན་ནས་ཡག་པོ་མེད་འགྲོ། ད་འདོན་པའི་སྐབས་དུས་ཞལ་ཐམས་ཅད་ཀྱིས་འདོན་དགོས་རེད། གཙོ་བོ་ལ་ཞལ་བཞི་ཡོད་དོ། ཞལ་བཞི་ཡོད་རེད། ཞལ་བཞི་ཀ་ནས་ཕར་འདོན་དགོས་རེད། འཁོར་ཚོ་ལ་ཞལ་རེ་རེ་མ་གཏོགས་ཡོད་མ་རེད། ཡུམ་ལ་ཞལ་གཅིག་ཡོད་རེད། ད་ལྷ་62་ལ་ཧ་ལམ། ལྷ་62་ལ་ལྷ་80་གྲངས་ཅིག་རེད་གི་རེད། So when you come to the recitation, 80་ཚད་གི་ཡོད་མ་རེད། You should think that all the mouth of the deities are reciting simultaneously the mantras what you are reciting. Like the main Chakrasamvara has four faces, so each face is reciting the mantra, and so that makes it over 80 sort of deities reciting the mantras. གོ་ཆ་ལྷ་བཅས་བཞག་ཡིན་ན་ལྷ་རྩིས་རྒྱག་ཤེས་ཀྱི་རེད་བ་ད། དཔའ་བོ་24 དཔའ་བོ་24་ཡིན་ཙང་དཔའ་བོ་24་ལ་ཐུགས་ཀྱི་རིགས་དཔའ་བོ་24་ལ་10་བཅས། གསུང་གི་རིགས་ཀྱི་དཔའ་བོ་བརྒྱད་པོ་དེ་ལ་ཡ་11་བཅས། སྐུ་ཡི་རིགས་ཀྱི་དཔའ་བོ་བརྒྱད་པོ་དེ་ལ་ཡ་ད་20་ཁ་ཤས་ཅིག་རེད་གི་རེད་བ། སོར་མོ་16། མཐེ་མོ་བཞི། པུས་མོ་གཉིས། བོལ་གོང་གཉིས། ནུ་མ་གཉིས། ནུ་མ་གཉིས་འོ་རེད་ཡ། གསུང་གི་རིགས་ཀྱི་ནང་འགྲོ། འོ་དེ་འདྲ་ཡ་རྩིས་ཡོང་ཤུ་ལ་དགའ་རོགས་ཅིག་རེད་གི། དེ་ལ་ཡབ་ཡུམ་གཉིས་གཉིས་གཉིས་བྱས། སྒོ་མཚམས་མ་བརྒྱད་ལ་ཡབ་ཡུམ་མེད་པ་ཡིན་ཙང་ཡིན་ནའི། སྒོ་མ་བཞི་ལ་རེ་རེ་རེད། མཚམས་མ་བརྒྱད་པོ་དེ་ལ་གཉིས་གཉིས་ཡོད་རེད། རྣ་བ་གཉིས། གཞན་གྱི་བརྟན་མ་ལ་གཅིག་ལས་ཡོད་མ་རེད། གཞན་གསུམ་པོ་དེ་ལ་རྣ་བ་གཉིས། མིག་གཉིས། སྣ་བུག་གཉིས། དེ་ལ་ལྷ་མང་པོ་རེད་ཡོད་རེད། གང་ག་ལ་ལྷ་རེ་ལ་ཞལ་རེ་རེ་ཡོད་རེད། ཞལ་གང་ག་ནས་མར་འདོན་གི་ཡོད་པའི་དམིགས་པ་བྱས། དེ་འུ་རུ་རུ་བྱས་ཕར་འདོན་གི་ཡིན་ན་པའི་ཕན་ཡོན་དེ་ཅིག་འགྱུར་ཡོད་རེད། དེ་གྲངས་ཀ་གཏོང་ནས་པའི་ལས་རུང་ལ་བརྩི་ས་དེ་ཡོད་མ་རེད། དེ་ཡིན་ནའི་འགྱུར་ཆེན་པོ་ཡོད་རེད། ཚར་གཅིག་འདོན་བྱ་དུས་དེ་རྗེས་གང་ག་ལ་ཡང་གི་ཕན་ཡོན་དེ་ཡོད་རེད། དེ་འདྲ་ཡིན་ཙང་ལྷ་ཞལ་ཐམས་ཅད་དང་འཁོར་གྱི་ལྷ་ཐམས་ཅད་ཀྱིས་འདུས་པར་གྱུར། གཅིག་འདོན་པའི་སྐབས་དུས་རང་གི་པའི་མགོ་སྐོར་ལ་མ་སོང་ནས་རྒྱབ་ནས་གཅིག་འདོན་བཞག་དུས་ཨ་ནི་པའི་འུར་སྒྲ་བྱས་ནས་པའི་འབྲུག་སྟོང་ཕྲག་གཅིག་པའི་སྒྲ་དེ་པའི་བཟོ་འདྲ་པོ་བྱས་འུར་པའི་ས་གཡོ་ཐོག་ཚོད་ཚོད་ཅིག་གི་པ་སྐད་རྒྱབ་ནས་འདོན་པའི་བཟོ་འདྲ་འུར་སྒྲ་བྱས་ནས་འདོན་དགོས་རེད། དམིགས་པ་བྱེད་དགོས་རེད། འདོན་རྒྱུ་རང་ད་ཁ་ཁ་འདོན་དགོས་རེད། དྲན་འཛིན་པས་མ་ཐུལ་ཟེར་འདོན་དགོས་རེད། རང་གིས་འདོན་པ་དེ་དྲན་འཛིན་པས་ཐུལ་སོང་ན་ལས་རུང་སྐྱོན་ཡོད་དེ་ལ། ལས་རུང་དེ་ལ་སྔགས་འདོན་དུས་སྐྱོན་བརྒྱད་དང་བྲལ་བ་འདོན་དགོས་རེད། ལས་རུང་གཏོང་དུས། སྒྲ་ཆེ་བ་མ་ཡིན་པ་སྒྲ་ཆུང་བ་མ་ཡིན་པ་གཉིས་རེད། སྐྱོན་གཉིས། སྒྲ་ཆེན་པོ་བཅས་དྲན་འཛིན་པའི་ཨམ་ཅོག་ཐུལ་སོང་ན་སྐྱོན་ཡོད་རེད། སྒྲ་ཆུང་ཆུང་ཆུང་ཅིག་འདོན་ལ་མ་འདོན་རང་གིས་ཧ་མ་གོ་རང་གིས་མ་ཤེས་པ་བྱས་ན་སྐྱོན་ཆུང་འགྲོ་རེད། ཨ་ནི། མི་མྱུར་མི་དལ་ཞིང་ཧ་ཅང་ཧ་ཅང་མགྱོགས་པོ་བྱས་ནས་པའི་ཡི་གེ་རྩ་ཁ་ཐེབས་བཞག་པའི་བཟོ་འདྲ་པོ། ཡི་གེ་གཉིས་ཉིས་བརྩེགས་ལབ་བཞག་པའི་བཟོ་འདྲ་པོ་བྱས་པའི་བཟོ་དང་བཟོ་ལྟ་མེད་མཁན་འདི་དང་མགྱོགས་སོང་བ་རེད། ཡི་གེ་འབྲུ་རེ་རེ་ནས་པ་ཕྲལ་ནས་འདོན་པའི་བཟོ་འདྲ་པོ་བྱས་ན་བུད་སོང་བ་རེད། ཡི་གེ་པའི་ཚོ་གོ་རྒྱུ་ཚོར་རྒྱུ་ཡོད་ཅེས་འདོན་དགོས་རེད། དལ་བ་མ་ཡིན་པ། མྱུར་བ་མ་ཡིན་པ། སྒྲ་ཆེ་བ་མ་ཡིན་པ། སྒྲ་ཆུང་བ་མ་ཡིན་པ། ཨ་ནི་འུར་ལྕག་ཀླད་ཀོར་སོགས་པའི་ཚིག་དྲག་ལ་སོགས་པ་ཉམས་པ་མ་ཡིན་པ། འོག་ལ་ཨ་ཆུང་ཡོད་ན་སྔགས་དེ་རིང་ཙམ་ཅིག་བྱེད། འགྲེང་བུ་ཡོད་ན་རིང་ཙམ་ཅིག་བྱེད། ག་གུ་ཡིན་ན་ཐུང་ཙམ་ཅིག་བྱེད། ཞབས་ཀྱུ་ཡིན་ན་རིང་ཙམ་ཅིག་བྱེད། ན་རོ་ཉིས་བརྩེགས་འགྲེང་བུ་ཉིས་བརྩེགས་ཡོད་ན་ཨ་གི་སྒྲ་ཐོན་པ་བྱེད། བཻ་རོ་ཙ་ན་ཟེར་ཡ་དེ་བཻ་རོ་ཙ་ན་ཟེར་ཨ་སྒྲ་ཏོག་ཙམ་ཐོན་དགོས་རེད། བཻ་མགོ་ལ་འགྲེང་བུ་གཉིས་ཡོད་རེད། འོ་དེ་འདྲ་གི་པའི་འུར་ལྕག་ཀླད་ཀོར་ཚིག་དང་ཉམས་པའི་མེད། སྨྲ་བཞིན་མ་ཡིན་གཞན་དུ་གཡེང་བཞིན་མེད། འདོན་པ་འདོན་གི་འདོན་གི་སྐད་ཆ་བཤད་གི་བཤད་གི་མ་བྱེད་པ་ཞིག་ངག་བཅད་བྱེད་དགོས་རེད། བསམ་བློ་གཏོང་ནས་སེམས་གཡེང་བཞིན་དུ་མ་ཡིན་པ་གཙོ་བོ་དེ་རེད་པས། འདོན་པ་འདོན་གི་འདོན་གི་འདོན་གི་ལ་ཟ་ཁང་འདི་བ་ཕར་སླེབས་མ་བདེ་བ་བྱེད། ལས་ཀ་བྱེད་ས་དེ་བ་འགྲོ་མ་བདེ་བ་བྱེད། བེང་ལ་ཡང་འགྲོ་མ་བདེ་བ་བྱེད། བསམ་བློ་ཡན་པ་ཕྱི་ལོགས་མ་འགྲོ་བ་བྱས་པས་ལྡེ་མིག་ཁོ་རང་བསམ་བློ་གཏོང་བྱས་འདོད། ཨ་ནི་དེ་མ་བྱུང་ན་ལམ་རིམ་ཤར་སྒོམ་བྱེད་ཆོག་ཡུན་རིང་པོ་མཚམས་བསྡད་ཀྱི་ཡོད་ན་ཨ་ནི་ཐུན་གྱི་རིང་ལ་ལམ་རིམ་སྒོམ། དང་པོ་ད་ཀ་ར་ཀ་ར་བྱང་མ་མེད་ན་ལམ་རིམ་སྒོམ་ཁག་བྱས་སྔགས་མ་འགྲོ་བ་བྱས་བརླག་བཞག་འདུག་ཁག་པོ་ཡོད་རེད་བ། བྱང་པོ་བྱུང་ན་བརླག་གི་མ་རེད། སྔགས་འདོན་བཞག་འདུག་ཨ་ལས་དང་པོ་སྔགས་འགོ་བཙུགས། འགོ་བཙུགས་ནས་ལྡེ་མིག་བྱས་འདུག་ཁོག་གི་ཡོད་བསམ་པ་བྱས། ད་ཁོག་བཞིན་པའི་ངང་ནས་ཁོ་ར་ཁོག་བཅུག་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་བཤེས་གཉེན་སངས་རྒྱས་ཡིན་པ་ཟེར་ཡ་དེ་ཚོ་མ་བསམ་བློ་ཡག་པོ་གཏོང་། ཨ་ནི་འདུལ་འཛིན་རྩ་སླེབས་འོང་གི་རེད་བ། སྔགས་ཡར་དྲངས་འདུལ་འཛིན་དེ་སླེབས་འོང་ནས་ལམ་སང་ཆོས་བཤད་གཏོང་པའི་སྐོར་ཡང་ཡང་ཡོད། ལྡེ་མིག་དེ་བསམ་བློ་ཅིག་བཏང་། དེ་གསལ་པོ་ཡག་པོ་ཅིག་བྱས། ཡང་དེ་འཕྲུལ་ཙག་དེ་མར་བསམ་བློ་གཏོང་། དེ་དགའ་རོགས་རོགས་ཅིག་རེད་སོང་ན། ཨ་ནི་འཆི་བ་མི་རྟག་པ་དང་ངན་སོང་གི་སྡུག་བསྔལ་ཟེར་ཤར་སྒོམ་ཅིག་བྱས། སྐྱབས་འགྲོ་རྩ་དེ་བསམ་བློ་ཅིག་གཏོང་། ད་ག་ནང་བཞིན་དེ་མར་འཇུག་པོ་དེ་ཤར་སྒོམ་བྱས། ཨ་ནི། མ་ཤེས་དྲན་དྲན་དེ་བ་ཅིག་ལ་བསམ་བློ་གཅིག་གིས་གཏོང་། སྙིང་རྗེ་དང་བྱམས་སྙིང་རྗེ་ལ་བཤར་སྒོམ་བྱས། དེ་འདྲའི་བྱེད་ཀྱི་ཡིན་ན། ད་སང་ཉིན་གནངས་ཉིན་ཞག་པོ་ཁ་ཤས་སོང་ན་བཤེས་གཉེན་དེ་ཚོ་རུ་འདུས་སོང་ན་དལ་འབྱོར་མགོ་ལ་སྤོ། ངན་སོང་གི་སྡུག་བསྔལ་དེ་ཨ་བོ་དེ་ཚོ་མར་སྤོ་གི་སྤོ་གི་བྱས། འདས་གཅིག་བྱས་འདས་གཅིག་བྱས་ཀྱང་གཅིག་གཅིག་ལ་མ་ཐུག་གཅིག་གཅིག་ལ་མ་ཐུག་ད་ལས་རུང་ཟླ་བ་གཅིག་གཉིས་རེ་བསྡད་ན་ལམ་རིམ་དེ་ག་རུ་ཆ་ཚང་ཞིག་ཡག་པོ་ཡོང་གི་རེད། དེ་ནི་རྟགས་སུ་བྱུང་བ་རེད། དཔེར་ན། འདི་རེད་བ། ཁམ་བུ་སོན་གཅིག་བཙུགས། སྟར་ཀ་གཅིག་བཙུགས། ཀུ་ཤུ་གཅིག་བཙུགས། ཨ་ནི་ཞོར་ལ་ཆུ་དེ་ཉལ་དུས་བླུགས་བྱས་བྱས་བཞག་པ་ཡིན་ན་ཁོ་ཚོ་སུམ་ཆར་ལོང་ཡོང་ན་ཤིང་ཏོག་གསུམ་ཟ་རྒྱུ་རག་གི་རེད། ཨ་ལས་གཅིག་བཙུགས་དེ་ཡང་མ་སྨིན་བར་དུ་སྒུག་བསྡད། སྨིན་ནས་དེ་ཟ་ཚར་དུས་ཡང་གཅིག་བཙུགས་བྱས་ན་ཤིང་ཏོག་མགྱོགས་པོ་རག་གི་མ་རེད། ད་ནང་བཞིན་བཤེས་གཉེན་བསྟེན་ཚུལ་གཅིག་བཙུགས། ངན་སོང་སྡུག་བསྔལ་དེ་བ་གཅིག་ལ་གཅིག་བཙུགས། ཁ་བགོ་བཤའ་རྒྱག་བཙུགས་ནས་ཨ་ནི་གཅིག་མར་མཐུད་ཁ་རྒྱག་གཅིག་མར་མཐུད་བཞག་དུས་ཨ་ནི་ལམ་རིམ་དེ་ཡོངས་རྫོགས་ཡག་པོ་ཅིག་ཡོང་གི་ཡོད་དེ། བསྙེན་པ་འདོན་མཁན་དང་འདོན་པ་འདོན་མཁན་ཚོ་གི་ལུགས་སྲོལ་གཅིག་དྲག་ཤོས་ལྐུགས་ཤོས་གཅིག་རེད་དེ། འདི་ཡོད་དོ། འདི་དེ་ག་ཁག་པོ་ཡོད་མ་རེད། ད་ལས་རུང་འདྲ་བོ་གཏོང་དུས། མི་མང་པོ་ཡོད་ན་ཨ་ནི་མཉམ་དུ་ཡང་དུས་ཚོད་ཡག་པོ་གཏོང་དགོས་ཀྱི་རེད། རང་གཅིག་པོ་ཡིན་ན་ནི་བསྡད་མཚམས་བཅད་ཆོག་རེད། མི་གཅིག་གཉིས་འདྲ་པོ་དེ་འདྲ་ཡིན་ན་བསྡད་མཚམས་ཟེར་ཡག་དེ། ལས་རུང་མཆོད་པ་བཞེངས་རྒྱུ་རེད། དེ་བ་མཆོད་པ་སྒྲིག་ཡག་རེད། གདན་བཏིང་ཡག་རེད། གང་ག་ལོ་བསྙེན་པ་ནང་བཞིན་བྱས། གདན་འོག་ལ་གཡུང་དྲུང་བྲིས་ཡག་རྩྭ་བཏིང་ཡག་དང་ཀུ་ཤ་བཀྲམ་ཡག་གདན་འགུལ་སྐྱོད་གཏོང་མི་དགོས་ལ་གདན་དེ་ཏན་ཏན་མ་ལོངས་བར་དུ་གདན་རྡབ་རྡབ་གཏོང་། གདན་བཀོག་རྒྱུ་ཡོད་མ་རེད། གདན་ཁོ་ར་བཞག་དགོས་རེད། དེ་བསྙེན་པ་ནང་བཞིན་བྱས། བསྙེན་པའི་རིང་ལ་གདན་བཀོག་བཞག་ན་ནི་མཚམས་བསྐལ་པ་ཆད་ཚར་རེད། དེ་ནི་ཉི་མའི་གུང་གད་ཕྱིས་བྱས། གད་སྙིགས་དེ་བཞག་བགེགས་གཏོར་གཏོང་དུས་གད་སྙིགས་བཤོས། དགོང་དག་བུམ་ཆུ་བསྒྲུབས། གནས་སྲུང་བ་རང་སྲུང་བ་གདན་བྱིན་རླབས་གང་ག་ལོ་བསྙེན་པ་དུས་རྒྱུན་ནང་བཞིན་བྱས། ཉི་མ་དང་པོ་དེ་དགོང་དག་ཐུན་གཅིག་གཏོང་། དེ་སང་ཉིན་གནངས་ཉིན་ནས་ཉིན་རེ་འགྲོ་མི་དགོས་དེ་བྲེལ་བ་མ་བྱུང་བ་བསྡད་རྒྱུ་བྱུང་ན་ཐུན་གསུམ་ཙམ་བཞི་ཙམ་གཏོང་། ཡང་བྲེལ་བ་འདྲ་ཡོད་ན་ནི་ཞོགས་ཀས་འདྲ་དགོང་དག་ཐུན་གཅིག་ཆད་ཆོག་གི་མ་རེད། ཐུན་གཉིས་བྱུང་ན་གཉིས་བྱས། མ་བྱུང་ཐུན་རེ་རེ་མ་ཆད་པ་བྱས། ཐུན་གཅིག་བྱས་པ་ཡིན་ན་མགོ་ལ་བླ་མཆོད་བཏོན། མཐའ་ལ་གཏོར་མ་ཕུལ། གང་ག་བྱེད་དགོས་རེད། གཞན་ཞོགས་ཀས་ཐུན་བླ་མཆོད་ཞིག་མ་བཏོན། ཨ་ནི་གཏོར་མ་མ་ཕུལ་བ་བྱས། ཐུན་གྱི་མཐའ་དེ་ཉེ་དུ་བྱས། ད་དུང་ཐུན་གཉིས་པ་དེ། བླ་མའི་རྣལ་འབྱོར་ནས་བཏོན་ནི་འདྲ། དག་པ་གསུམ་ནས་བཏོན་ནི་འདྲ། གཅིག་མ་བཏོན་དགོས་དེ་དགོས་མ་རེད། དེ་འདྲའི་རེད། དུས་རྒྱུན་བསྙེན་ཡིག་ནང་བཞིན་བྱས། དགོང་དག་ཐུན་གཅིག་ལ་གཏོར་མ་ཕུལ། དེ་འདྲའི་རེད་བ། འོ་དེ་འདྲའི་བྱས་ན་ལྕོགས་དུས་ཐུན་གསུམ་ཙམ་བཞི་བྱས། མ་ལྕོགས་ན་ཐུན་རེ་རེ་མ་ཆད་པ་བྱས། ཨ་ནི་ནམ་ཞིག་ཅིག་ལ་ཁོ་ལས་རུང་བསྙེན་པ་ལོངས་འགྲོ་གི་རེད། ཐུན་འགོ་བཙུགས་ཡག་དེ་དོ་དགོང་དགོང་དག་ཐུན་གཅིག་བཙུགས་པ་རེད་དེ། གྲངས་ཀ་བརྩི་ཡག་སང་ཞོགས་ནས་བརྩི་དགོས་རེད། གྲངས་ཀ་དགོང་དག་དོ་དགོང་ཐུན་འགོ་བཙུགས་ཡག་གྲངས་ཀ་དེ་གྲངས་ཀ་ལ་མ་གཏོང་བ་བྱས་བཞག་དགོས་རེད། དེ་ཡིན་པ་གས་དོ་དགོང་འདོན་པ་བཏོན་ཕན་མ་ཐོགས་པ་ད་གས་མ་རེད་དེ། རྟེན་འབྲེལ་བྱས་པ་རེད། ད་དགོང་དག་ཕྱི་པོ་ཡིན་ཙང་ཞོགས་ཀས་ནས་འགོ་བཙུགས་ན་ནི་བས་སྔ་དྲོ་ཡིན་དུས་རྟེན་འབྲེལ་བྱས། སང་ཞོགས་ནས་བཟུང་བ་ནི་ཁང་དེ་གྲངས་ཀ་བརྒྱབ། མཇུག་མ་ཚར་འགྲོ་དུས་དགོང་དག་ཐུན་གཅིག་ལ་ཚོགས་ཀྱི་ཕུལ། གྲོལ་ཡག་དེ་སང་ཞོགས་གྲོལ་དགོས་རེད། སང་ཞོགས་ཐུན་གྱི་མཐའ་ལ་ཨ་ནི་གཏོར་མ་ཕུལ་ནས། དེ་ནས་གྲོལ་ནས་སྦྱིན་སྲེག་མ་ཚར་བར་དུ་བདག་བསྐྱེད་ཆད་ཆོག་གི་མ་རེད། སྔགས་དེ་རྩ་སྔགས་ཀ་ར་ཀ་ར་ཀུ་རུ་ཀུ་རུ་ཟེར་ཡག་རིང་པོ་དེ་དང་བཛྲ་ཝཱ་ར་ཟེར་ཡག་རིང་པོ་གཉིས་པོ་དེ་ཐུན་རེ་ལ་ཚར་གསུམ་ཙམ་འདོན་ནས་འགྲིག་གི་ཡོད་རེད། གྲངས་ཀ་བསགས་དགོས་མ་རེད། གྲངས་ཀ་བསགས་ཡག་དེ་ཡབ་ཡུམ་གཉིས་ཀྱི་སྙིང་པོ་གཉིས་ལ་བསགས་དགོས་རེད། ལས་རུང་ལ་ཡང་རྒྱས་བསྡུས་ཡོད་རེད། འདི་ན་གསུང་སྟངས་བྱེད་ཀྱི་ཡིན་ན། ལས་རུང་རྒྱས་པ་ལ་གཙོ་བོ་ཡབ་ཡུམ་གཉིས་ལ་ཁྲི་ཕྲག་གསུམ་གསུམ། And the བསྡུས་པ་ལ་ནི་འབུམ་གསུམ་བཞག་ཡོད་རེད། བྱས་ན་བསྡུས་པ་ལ་ཡང་འབུམ་གཅིག་རྒྱས་པ་ལ་ཁྲི་གསུམ་གཅིག་ཁྱད་མཚར་གཅིག་གསུངས་ཡོད་རེད། རེད་དེ་ལས་རུང་ཡིན་ཕྱིན་ཆད་ལ་འབུམ་གཅིག་བསགས་ན་ཡག་གི་རེད། འབྲིང་བསྡུས་གཉིས་ལ་གསུང་ཡག་དེ་གཞི་བཞག་བྱས། གཙོ་བོ་ལ་འབུམ་ཟེར། གཙོ་བོ་ཡབ་ཡུམ་གཉིས་ཆར་ལ་རེད། གཉིས་ཆར་གྱི་སྙིང་པོ་འབུམ། འཁོར་ལ་ཁྲི་གསུངས་ཡོད། འཁོར་སྔགས་ཁྲི་དེ་ལ། དཔའ་བོ་20 དཔའ་མོ་20 སྔགས་དེ་རེད། དེ་ལ། ཀ་ར་ཀ་ར་ཧཱུྃ་ཕཊ་པྲ་ཙནྡྲི་ཧཱུྃ་ཕཊ་རེ་རེ་བཞིན་དུ་བསགས་ནས་འགོར་གི་རེད། ཨོཾ་རེ་རེ་ལི་ལི་ཀཾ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 ་ཙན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 ་ཊྲྀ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 ་ཏ་ཏ་པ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 ་ཡ་ར་ལ་བ་ཤི་ཀ་སྭཱ་ཧཱ་ཧཱུྃ་ཧཱུྃ་ཕཊ་དེ་བགྲང་བཞག་གི་ཡིན་ན། འཁོར་20 དཔའ་བོ་20 དཔའ་མོ་20 འཁོར་སྔགས་དེའི་མཐུས་སོང་རེད། ད་ནང་བཞིན་གོ་ཆའི་སྔགས་ལ་གྲངས་ཀ་གསོག་དགོས་ཡ་དེ་གོ་ཆའི་སྔགས་དང་གོ་ཆ་12ཀྱི་སྔགས། འདི་རེད་པ། གྲངས་ཀ་39་གསུང་ཡ་ཅན་གོ་ཤ་མ་སོགས་ངས་ཅི་བྱས་ལུགས་སྲོལ་རེད་དེ་སོགས་ཀྱི་ཡིན་ནའི། ཨོ་མོ་ཨོ་ཧ་ན་བ་ཡི་ས་འོ་འབོ་གེ་ཧོང་ཧོ་ཧོང་བ་ཧང་ཡང་ཧྲི་མོ་ཧྲི་རེ་ཧོང་ཧོང་ཕེ་ཕེ་ཧོང་ཧོང་ཕེ་ང་བྲིས་བཞག་པ་དེ་འགྲིག་གི་རེད། དེ་ནས་ཐུན་མཐའ་ལ་ཡེ་ཤེས་འབེབས་ཁང་བསགས་དགོས་རེད། ཡེ་ཤེས་འབེབས་ཁང་དེ། ཨོ་མོ་ཤེ་མེ་ཛ་ཧེ་རུ་ཀ་ཧོང་ཧོང་ཕེ་བྲག་གི་ཛ་ལ་ཤང་རང་སོ། ཨོ་མེ་ཛ་མི་རུ་ཙ་ནི་ཧོང་ཧོང་ཕེ་སོ་ཧ་ཧོང་ཧ་ཨ་ཛི། ཡང་ན་ཡེ་ཤེས་མེ་ཛ་མི་རུ་ཙ་ནི་ཧོང་ཧོང་ཕེ་ཕེ་ཧོང་ཧ་ཨ་ཛི་སོ་ཧ་ཧོང་ཧ་ཨ་ཛི་བཞི་པོ་དེ་བཏགས་དགོས་རེད། དེ་ཡབ་ཡུམ་གཉིས་ཀྱི་སྙིང་པོ་གཉིས་ལ་བཏགས་དགོས་རེད། ཡབ་ཡུམ་གཉིས་ཀྱི་སྙིང་པོ་གཅིག་ལ་བཏགས་བཞག་ན་མི་འགྲིག་རེད། རྒྱས་པ་བྱེད་ཀྱི་ཡིན་ན་དབང་ཆོག་ལ་བྱུང་བ་དེ་རེད། རྒྱས་པ་བྱས་ན་ནི། ཨོ་མ་ཤེར་མེ་ལ་ཧེ་རུ་ཀ་ཧོང་ཧོང་ཕེ་བྲག་གི་ཛ་ལ་ཤང་རང་སོ་ཧ། ཨོ་མེ་ཛ་མི་རུ་ཙ་ནི་ཧོང་ཧོང་ཕེ་སོ་ཧ། ཏི་ཏྲ་མ་ཧ་ཀྲུ་ལ་ཨམ་བི་ཤ་ཡ་ཧོང་ཤེ་རི་ཧེ་རུ་ཀ་ཡ་མེ་མ་ཡི་མེ་ཡ་ར་ཛ་ཡ་ཏི་མ་ཡི་ཧོང་ཕེ་ཟེར་ཡག་གི། བདག་འཇུག་ནང་གི་ཡེ་ཤེས་པ་བབས་དུས་ཀྱི་འདོན་སྔགས་དེ་རེད། དེ་བསགས་ཐུབ་ན་ཡག་པོ་ཡིན་མོ་འདྲ། གཙོ་བོ་ལ་འབུམ་གཅིག་བསགས་པ་ཡིན་ཙང་ཁོ་ཁྲི་གཅིག་དགོས་ཀྱི་རེད། ཡེ་ཤེས་མེ་ཁང་ཁྲི་གཅིག་ཏོག་ཙམ་དགོས་ཀྱི་རེད། དཔེ་ཆའི་ནང་ལ་ཡབ་ཡུམ་གྱི་སྙིང་པོ་གཉིས་ཀྱི་མཐའ་ལ་ཧོང་ཧ་ཨ་ཛི་བཏགས་པ་གི་འགྲིག་ཡོད་གསུངས་ཡོད་རེད། ཡིན་གཅིག་མིན་གཅིག་རིང་བ་དེ་བསགས་དགོས་མི་དགོས་གསུངས་ཡོད་རེད། ཡོད་རེད་དེ་ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལྷ་ས་ལ་བདེ་མཆོག་ལས་རུང་གཏོང་བཞུགས་ཡོད་དུས། བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་ཡབ་ཡུམ་རི་ཁྲོད་བཀྲ་ཤིས་གླིང་བཞུགས་ཡོད་རེད། ལས་རུང་བསྐལ་པ་ཟེར་གྱི་སླེབས་དུས་ཡིན་ནི་མ་ཕྱག་བྲིས་ཤིག་གནང་ནས་ཁྱོད་རང་ལས་རུང་བསྐུར་ལ། ཡེ་ཤེས་འབེབས་ཁང་རྒྱས་པ་དེ་ཡིན་གཅིག་མིན་གཅིག་གསུངས་ཤོག་ཟེར་ཡ་དེ། ཡིན་ནི་མ་བཀའ་ཡིག་གནང་བ་རེད། བྱས་ན་རིན་པོ་ཆེས་རྒྱས་པ་གསུངས་པ་རེད། མཇུག་མ་ང་ལ་རྒྱས་པ་གསུངས་ཤིག་གསུངས་འདུག་ངས་རྒྱས་པ་བསགས་པ་རེད། ད་ཡང་དེང་སང་ལས་རུང་གཏོང་མཁན་ཚོས་རྒྱས་པ་བསགས་ཤིག་ཟེར་ས་རག་གི་མ་རེད། ལབ་ལས་མེད། ཁ་ཤས་རྒྱས་པ་བསགས་སོང་བ་ས། འགའ་ཤས་ཀྱིས་བསྡུས་པ་ནང་ནས་ཀྱང་། ད་ཅིག་ཕྱི་ད་ལས་སླ་ཆོས་རེད། ཡབ་ཀྱི་རྩ་སྔགས་གཅིག་པོ་ལ་ཡར་བཏགས་འདོན་སོང་གོ་ཆོད་མ་རེད་དེ། དེ་འདྲས་བྱུང་སོང་། ད་ཨ་ལས་དུས་སུ་བཤད་མི་དགོས་འདུག་ཡ། ད་ལས་རུང་གཏོང་བའི་གོ་དུས། ཐུན་བསྡད་དུས། མིད་པ་སྐམ་པོ་བྱས་སྔགས་འགྲོ་ཁག་པོ་འདུག་ན་ཇ་འཐུང་ཆོག་གི་རེད། ཡང་ཇ་དེ་ཕྱི་པོ་རང་ཅིག་དགའ་པོ་མེད་མོ་འདྲ། ཕྱི་རྒྱལ་མི་ཚིག་གི་ཇ་ཞེ་དྲག་རང་དགའ་པོ་མེད། བོད་པ་རེད་ཇ་འཐུང་བསྡད་མཁན་དེ། ཇ་ཉག་པ་འཐུང་མཁན་བོད་པ་རེད་ཤག་ཆུ་གྲང་མོ་འཐུང་གི་ནའི་འགྲིག་གི་རེད། You can take some cold drinks. ཆུ་མངར་པོ་འཐུང་གི་ནའི་འགྲིག་གི་རེད། ཇ་མངར་པོ་འཐུང་གི་ནའི་ཇ་དམ་པའི་ཅི་ན་བླུགས་ཉར་བསྡད་ན་ངག་མ་ཤོར་བྱེད་དགོས་རེད། ཡང་ཇ་འཐུང་ཆོག་གི་རེད། ཡང་ཐུན་སྒང་ལ་ཆབ་གསང་འགྲོ་དགོས་བྱུང་ན་འགྲོ་ཆོག་གི་རེད། ཆབ་གསང་འགྲོ་དགོས་བྱུང་ན་ཕྱི་ལོགས་གོན་ཡག་གོས་ལོག་དེ། འདི་འདྲ་ཞིག་གོན་རྒྱུ་ཡོད་ན་དེ་བཞག་དགོས་རེད། དེ་ཚུར་ཁ་འདུག་སེ་བསྒྲིལ་ནས་བཞག་དེ་བང་ཁྲི་ལྔ་དེ་འདུག་སེ་འདོད་པ་ཞིག་བརྒྱབ་ནས་གོས་ལོག་གང་དེ་མནན་བཞག་དགོས་རེད། ཨ་ནི་སོ་སོ་ཕྱི་ལོགས་ཕར་འགྲོ། གསང་སྤྱོད་གང་ཡོད་ན་འགྲོ། ངག་ཤོར་ཆོག་གི་མ་རེད། So མི་ལ་ཁ་མ་གྲགས་པ་བྱས་ཆབ་གསང་འགྲོ་ཡར་ཡོང་ཨ་ནི་ཁ་བཤད་ཚིག་བྱས་དེ་ནས་ཡར་བསྡད་ནས་ངག་འཁྲུལ་ས་དེ་བ་འགྲོ་བྱས་ངག་ལས་རུང་གི་སྒང་ལ་འགྲོ་ཆོག་གི་ཡོད་རེད། ད་དེ་ཡན་ཆད་ཀྱི་འདི་རེད། བཟླས་པ་བྱེད་ལུགས་སྔགས་བགྲང་ལུགས་ཚུན་ཞུ་ཚར་ཡིན། ད་ཐུན་ཚར་སོང་ནས་གྲལ་གཞུག་དེ་ཡིག་བརྒྱ་ཚར་གཅིག་ན་ཧེ་རུ་ཀ་ཡིག་བརྒྱ། དཔེ་ཆ་འདི་ན་ཡིག་བརྒྱ་སྐད་ཆ་མི་འདུག་བྱུང་ན་བཅད་བློ་ཚར་གཅིག་བཏོན་དགོས་རེད། བཅད་བློ་བཏོན་པའི་ཕྱག་བཞེས་ཡོད་རེད། གཏོར་མ་ཕུལ་དུས་གཏོར་མ་མ་ཕུལ་གོང་ལ་བཅད་བློ་ཚར་གཅིག་བཏོན། ཨ་ནི་གཏོར་མ་བྱིན་རླབས་བརྒྱབ་ཡང་ལས་རླུང་གི་ཆེན་པོ་ཟེར། དེ་གཏོར་མགྲོན་སྤྱན་དྲངས། བདག་བསྐྱེད་རང་གིས་རང་ལ་གཏོར་མ་ཕུལ་ཡ་ཡོད་མ་རེད། གཏོར་མ་ཕུལ་ཡ་མདུན་བསྐྱེད་ལ་ངེས་པ་ལྷག་པའི་གཏོར་མགྲོན་ཕུལ་སྤྱན་དྲངས་མ་གཏོགས། བདག་བསྐྱེད་ལ་གཏོར་མ་ཕུལ་མ་རེད། ད་གཏོར་མ་བྱིན་རླབས་ཚར་སོང་ན་ལམ་སང་སྤྱན་དྲངས་ཕན་ཟེར་སྤྱན་དྲངས། ཨ་ནི་སྤྱན་འདྲེན་བསྡད་འདུག་ཨ། ཨོ་འདི་རེད། རང་གི་ཐུགས་ཀའི་བཾ་ཡིག་ལས་འོད་ཟེར་མ་ཟད་ཧཱུྃ་ཡིག་ལས་ཉི་མ་ལ་གནས་པའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་སོགས་འཁོར་དང་བཅས་པ་ཡོངས་སུ་རྫོགས་པའི་དཀྱིལ་འཁོར་སྤྱན་དྲངས་ཞེས་པ་རེད། དུར་ཁྲོད་ཕྱི་ལོགས་ལ་དུར་ཁྲོད་བརྒྱད་ཡོད་མཁན། དེའི་དཀྱིལ་དེར་དེ་བའི་དཀྱིལ་འཁོར་འཁོར་ལོ་ལྔའི་ལྷ་ཚོགས་ཡོད་བསྡད་མཁན་སྤྱན་དྲངས། དེ་ལ་གཞལ་ཡས་ཁང་དགོས་མ་རེད། ད་སྤྱན་འདྲེན་གཏོར་མགྲོན་དེ། དཀྱིལ་འཁོར་འཁོར་ལོ་ལྔའི་ལྷ་ཚོགས་ཡིན་ཙང་། སྤྱན་དྲངས་ཡོང་དུས། སྤྲིན་པ་གི་ཚུར་འཇའ་སྤྲིན་འཁྲིགས་པའི་སྒང་ལ་ཡི་གེ་བཏོད་དེ། པདྨ་འདབ་མ་བརྒྱད་གཅིག་ལ་སྟེ། པདྨའི་ལྟེ་བ་ལ་ཉི་མའི་དཀྱིལ་འཁོར་གྱི་གཙོ་བོ་བཞུགས་བསྡད་པ་བྱས་ཏེ་སྒང་ལ། འདབ་མ་བརྒྱད་སྒང་ལ། ཕྱོགས་བཞི་གི་འདབ་མ་བཞི་ལ། སྙིང་པོ་རྣལ་འབྱོར་མ་བཞི། མཚམས་ཀྱི་འདབ་མ་བཞི་ལ་ཐོད་པ་བཞི། དེ་བྱེད་དུས་པདྨའི་འདབ་མ་ཚོ་བའི་ཕལ་ཆེར་ཧ་ལམ་མདུན་ལ་འདུག་སེ་མཇལ་གྱི་ཡོད་མཁན། དེ་འོག་ལ་འཁོར་ལོ་ལྔ་ཡི་ལྷ་ཚོགས་འཁོར་ལོ་གསུམ་གྱི་ལྷ་དེ་ལ་འཁོར་ལོ་ རྩིབས་འདི་འདྲ་ཡོད་དང་འཁོར་ལོ་གཅིག་གི་རྩིབས་བྱས་ཡང་མུ་ཁྱུད་བྱས་ཡང་རྩིབས་བྱས་ཡང་མུ་ཁྱུད་བྱས་འཁོར་ལོ་གཅིག་སྒང་ལ་གཅིག་བརྩེགས་གཅིག་སྒང་ལ་གཅིག་བརྩེགས་ཡོད་རེད་བ། ད་འདི་ལ་ལུས་པའི་དཀྱིལ་འཁོར་གདོང་ཐིག་དེ་ཤེས་ན་ཡག་པོ་ཡོད་རེད། དེ་རེད་དེ། འཁོར་ལོ་ལྔ་ཡི་འཁོར་ལོ་དེ་སྒོར་སྒོར་བྱས་ནས་མ་བརྗེད་པ་བྱས། འཁོར་ལོའི་རྩིབས་གང་ག་མདུན་ལ་ཡོད་བསྡད་པ་བྱས། འོག་གཞི་དམ་ཚིག་གི་འཁོར་ལོ་ཡི་མདུན་ལ་ས་གཞི། ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་ཟེར་ཡག་གི་ས་གཞི་དེའི་མདུན་ལ་འོག་ལ་ཟུར་ནས་ཏོག་ཏོག་ལྷག་བསྡད་པ་བྱས། དེའི་སྒང་ལ་སྐུ་ཡི་འཁོར་ལོ་དཀར་པོ་རྩིབས་བརྒྱད་འདུག་སེ་བཀྲམ་ཡོང་དུས་རྩིབས་དེ་དཀར་པོ་བྱས་སེང་རིའི་སེང་ལ། ཨ་ནི་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་གི་ས་གཞི་དེ་ཚོ་ཐོན་བསྡད་པ་བྱས། དེའི་སྒང་ལ་གསུང་གི་འཁོར་ལོ་དམར་པོ་རྩིབས་བརྒྱད། དེའི་སྒང་ལ་ཐུགས་ཀྱི་འཁོར་ལོ་སྔོན་པོ་རྩིབས་བརྒྱད། དེའི་སྒང་ལ་སྙིང་པོ་བདེ་ཆེན་གྱི་འཁོར་ལོ་པདྨ་འདབ་མ་བརྒྱད། དེའི་དབུས་སུ་ཉི་མའི་དཀྱིལ་འཁོར་མཆོད་རྟེན་བང་རིམ་གྱི་བཟོ་འདྲ་བོ་བྱས་ནས་ཡར་བང་རིམ་བྱས་ཡར་གཅིག་ལས་གཅིག་མཐོ་བ་བྱས། ད། དེ་ཡི་ཕྱི་ལོགས་དེ། འཇའ་སྤྲིན་འདྲ་བོ་ཅིག་བྱས་འཇའ་སྤྲིན་གྱི་གསེང་དེ། བྱས་ནས་རེད་ད། ཞྭ་ལ་འདྲ་བོ་འོག་གཞི་ཞྭ་ལ། དམ་ཚིག་འཁོར་ལོ་ལྷག་བསྡད་པའི་སྒང་ལ་སྒོ་མཚམས་མ་བརྒྱད་དེ་བྱས་ནས་གང་ག་མདུན་ལ་བཞག་ཆོག་ཡག་གི། འདི་བ་འདུག་སྟེ་པར་འདུག་སྟེ་ཆུང་དྲགས་ནས་ཤེས་ཡག་མི་འདུག་གཞན་དེ། སྐུ་ཐང་ཡོད་རེད་ད་རྒྱ་གར་ལ་སྐུ་ཐང་། ངས་བོད་ལ་སྐུ་ཐང་བཞེངས་བཞག་པ་ལས་པ་རེད། སྐྱབས་རྗེ་རིན་པོ་ཆེ་ལ་གཉིས་ཡོད་རེད། ཁོང་གིས་གཅིག་བཞེངས་བཞག་ཡོད་རེད། སྤོ་མདའ་ཚང་གྲོང་གཉེར་གྱིས་གཅིག་ཕུལ་རེད། ཁོ་རའི་སྐལ་དེ་ལས་པ་རེད། བླ་མ་རྡོ་རྗེ་འཆང་སྐབས་ནི་མ་ཡིན་གཅིག་གཉིས་རེད། བོང་ཁ་ལ་རང་ཁེལ་ཡོད་མ་རེད། ད་ཡང་རྒྱ་གར་ལ་སླེབས་ནས་བཞེངས་མཁན་བྱུང་བ་མེད་འགྲོ། པར་ཁེལ་འོང་ཡིན་ན་པར་གཅིག་རྒྱག་ནས་ཁེལ་འོང་གི་དེང་སང་། ད་དེ་འདྲ་བྱུང་ན་ནི་མཇུག་མ་ཡག་པོ་ཅིག་བྲིས་ཡིན་མ་གཏོགས་ད་ལྟ་བཤད་ནས་མགོ་ཚོས་ས་མ་རེད། ཨ་ལི། བདེ་མཆོག་ནག་ཐིག་དེ་ཧ་གོ་ན་ཡག་པོ་ཡོད་རེད། ཨ་ནི་ལས་སླ་པོ་ཁྲ་ལང་ལང་བྱས་མདུན་ལ་བཞག་དུས་ལས་སླ་པོ་ཡོད་རེད། ད་གང་ལྟར་ཡིན་པའི་མདུན་ལ། འོག་ལ། སྒོ་མཚམས་མ་བརྒྱད་བྱས། དེའི་སྟོད་ལ། སྐུ་ཡི་འཁོར་ལོའི་དཔའ་བོ་བརྒྱད་དཔའ་མོ་བརྒྱད་རྩིབས་བརྒྱད་ཀྱི་ཐོག་ལ། དེའི་ཐོག་ལ་གསུང་གི་འཁོར་ལོའི་དཔའ་མོ་སྐུ་མདོག་དམར་པོ་བརྒྱད། དེའི་ཐོག་ལ་ཐུགས་ཀྱི་འཁོར་ལོ་དཔའ་བོ་དཔའ་མོ་རྩིབས་ཐོག་ལ་ཡ། བརྒྱད་བྱས། དེའི་སྒང་ལ་བདེ་ཆེན་གྱི་འཁོར་ལོ། སྒོ་མཚམས་མ། འདི་སྙིང་པོ་རྣལ་འབྱོར་མ་བཞི་བྱས། དེ་ནི་གཙོ་བོ་དེ་ལ་འདི། གཙོ་བོ་འཁོར་ལོ་སྡོམ་པ་ཅིག་ད་མཇུག་མ་པར་མཐོང་ནས་དེ་སྒང་ལ་ཡག་པོ་ཅིག་དཔེ་ལྟ་ན་ཡག་པོ་མེད་འགྲོ་ཟེར་བཞིན་བཤད་ཐུབ་བཤད་ན་གོ་རྒྱུ་མ་རེད་གསུངས་རོགས། དེའི་ཐོག་ལ་ནི་བླ་བརྒྱུད། བླ་བརྒྱུད་ཁ་སང་སྐྱབས་འགྲོའི་བླ་བརྒྱུད་ནང་བཞིན་ཅིག་བསམ་བློ་གཏོང་རྒྱུ་རེད། ཁ་སང་བླ་བརྒྱུད་འདོན་རྒྱུ་ནང་བཞིན་ཅིག་བསམ་བློ་གཏོང་། ད་དེ་འདྲའི་སྤྱན་དྲངས་ནས་ད་ཤེས་ན་ནི་དེ་བྱུང་ན་ཡག་པོ་ཡོད། ད་དེའི་འོག་གི་དམ་ཚིག་འཁོར་ལོའི་འོག་གི་འཇའ་སྤྲིན་གྱི་གསེང་ལ་བྱས་ནས་འདྲ་འོག་གཞི་ས་རང་རང་སོ་སོའི་དམ་ཚིག་རང་གི་བསྒོམས་པའི་དཀྱིལ་འཁོར་ནང་ལ་བྱེད་ཀྱི་ནས་འདྲ་འོག་ལ་ཕར་དུར་ཁྲོད་བརྒྱད་དེ་བསམ་བློ་གཏོང་། ད་དུར་ཁྲོད་བརྒྱད་སྒང་ལ་དཔའ་བོ་དཔའ་མོ་གང་ག་ཡང་བརྒྱད་ཚན་11་ཁ་སང་ནང་བཞིན་བསམ་བློ་གཏོང་། ཨ་ནི་མཆོད་པ་ཅིག་ཕུལ། ཨ་གང་པ་ཏི། བྱས། ཤབ་ད་ཅེས་ཕུལ། དེ་ནས་ལག་པ་རྡོ་རྗེ་ཐལ་མོ་དང་མཆོད་པའི་སྒོ་གསུམ་མ་བདུད་རྩི་ངོ་བོ་བརྗོད་ལྷ་དང་སྦྱར། ལག་པ་གི་གཏོར་མ་དེ་ལག་པ་ནས་ལེན་ནས་འདྲ་ལེན་དགོས་ཡ་ཡོད་མ་རེད། ལག་པ་གི་གཏོར་མ་ཡར་བཀྱགས་པའི་མོས་པ་འདྲ་པོ་བྱས་ནས་ཨ་ནི། ལྷ་མོ་རུ་ཏོག་ཅན་མ་སྤྲུལ་ནས་གཏོར་མ་དེ་ནས་བདུད་རྩི་ནས་བཅུས་ནས་ཕུལ་གི་ཡོད་པ་བྱས། ལྗགས་རྡོ་རྗེ་འོད་ཟེར་སྦུ་གུ་དྲངས་ནས་གསོལ་བའི་མོས་པ་བྱས་ནས། ཨོཾ་བཛྲ་ཨ་ར་ལི་ཧོ་ཛཿ་ཧཱུྃ་བཾ་ཧོ་བཛྲ་ཧཱུྃ་ཡང་དོང་ཏེར་ཤེ་ཧོ། ཚར་གཅིག་གི་གཙོ་བོ་ལ་ཕུལ་རེད། ཚར་གཉིས་པ་དེ་གི་ཡུམ་ལ་ཕུལ་རེད། གསུམ་པ་དེ་གི་སྒོ་སྙིང་པོ་རྣལ་འབྱོར་མ་བཞི་ལ་གཡོན་སྐོར་བྱས་ནས་ཕུལ་རེད། དེ་ནས་ཀ་ར་ཀ་ར་ཀུ་རུ་ཀུ་རུ་བེ་ན་བེ་ན་ཏཱ་ར་ས་ཏཱ་ར་སེ་ཡ་སེ་ཡ་གི་བཞི་ཚན་བཞི་ཚན་བྱས་ནས་གཡས་སྐོར་གཡོན་སྐོར་བྱས་ནས་དཔའ་བོ་24་དཔའ་མོ་24་ལ་ཕུལ་རེད། དེ་ཚར་ནས་ཡང་ཨེ། བཛྲ་ཨ་རི་ལ་ཚར་གཅིག་གིས་སྒོ་མཚམས་མ་སྒོ་མ་བཞི་ལ་གཡོན་སྐོར་བྱས་ཕུལ་རེད། ཚར་གཅིག་གིས་མཚམས་མ་བཞི་ལ་གཡས་སྐོར་བྱས་ཕུལ་རེད། འོ་དེ་རེད། འཇིག་རྟེན་འདས་པའི་གཏོར་མ་ཕུལ་དང་། དེ་གཏོར་མ་ཕུལ་ཚར་ནས་ཨ་གམ་པ་ཏི་ཙབ་སོགས་སུ་མཆོད་ཕྲེང་མཆོད་པ་ཆུ་གཉིས་ཉེར་སྤྱོད་དང་བཅས་པའི་མཆོད་པ་ཕུལ། དེ་ཕུལ་ཚར་ནས་རིག་མ་16་ཕུལ། བཛྲ་ཝི་ནི་ཧཱུྃ་ཧཱུྃ་གི་ཕྱག་རྒྱ་བཅས་རིག་མ་16་ཕུལ། དེ་ནས་ནང་མཆོད་ཕུལ། And then that will be followed by offering of the inner offering. རྐང་བརྒྱད་ཀྱིས་བསྟོད། And offering of the eight limbs. དེ་ནས་སྲིད་པ་དག་མཉམ་ཞི་བ་ཆགས་བཅོམ་ཀུན་ཏུ་རྟོག་པ་བཅོམ་ཟེར་ཤོ་ལོ་ཀ་གཅིག་གི་འདོད་དོན་ལ་གསོལ་བ་བཏབ། And then after that you find one verse in four lines, and that is the kind of prayer that you are doing to the Chakrasamvara. དུར་ཁྲོད་བརྒྱད་ན་ཡོད་པའི་ཕྱོགས་སྐྱོང་ཞིང་སྐྱོང་ཀླུ། གང་ག་ལོ། ཡང་འོད་གསལ་དུ་བཅུག་ནས་བདེ་མཆོག་གི་སྐུ་ལ་ཡར་བཞེངས། དེ་ལ་ཁ་ཁ་ཁ་ཡི་ཁ་ཡི་ས་བ་བཞག་གཡོན་སྐོར་གཅིག་དང་གཡས་སྐོར་གཅིག་ཁ་སང་སྔོན་འགྲོ་གཏོར་མ་ནང་བཞིན་གྱིས་ཕུལ། It's like ཨ་གམ་པ་ཏི་གི་མཆོད་པ་ཕུལ། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་ཞིང་སྐྱོང་ཀླུ་སོགས་རྣམས་ཞལ་དུ་ཨོཾ་ཨཱཿཧཱུྃ་སོགས་ནང་མཆོད་ཕུལ། ལྷ་ཡི་ཚོགས་རྣམས་མ་ལུས་དང་ཀླུ་ཡི་ཚོགས་རྣམས་མ་ལུས་མར་བཏོན་གྱི་ནི་རྒྱས་པ། དེ་བཏོན་མ་ཐུབ་ན། མཆོད་སྦྱིན་གཏོར་མ་འདི་ལོངས་ལ་རྣལ་འབྱོར་བདག་ཅག་དེ་ཤ་མ་དེ་དེ་མན་ཆད་བཏོན་ནས་འགྲིག་གི་རེད། འོ་དེ་མ་དེ་ཡིད་ལ་འདོད་པ་ཀུན་འགྲུབ་མཛོད་ཟེར་དེ་བར་དུ་བཏོན། ཕྲིན་བཅོལ་ཕྲིན་ལས་བཅོལ། དེ་ཚར་སོང་ན་ཡིག་བརྒྱ་ཚར་གཅིག་བཏོན། འདས་མ་འདས་ཀྱི་གཏོར་མགྲོན་ཚང་མ་ལ་ཡ། ཨ་ནི་བའི་ཆོ་ག་ལྷག་ཆད་ཤོར་རེ་འདྲ་པོ་དང་ཏིང་ངེ་འཛིན་མི་གསལ་བ་དང་གཙང་སྦྲ་མ་ཐོན་པ་འདྲ་པོ་ཉེས་པ་གང་ག་པ་བྱང་ཞིང་དག་ཡིག་བརྒྱ་བཏོན་ཡ་དེ། ཨ་ནི་ཡུ་ག་ཤུ་དྷ་སརྦ་དྷརྨ་ཡུ་ག་ཤུ་དྷ་ཧཱུྃ་མཆོད་པའི་ཕྱག་རྒྱ་བྱས། ཨ་ནི་བཛྲ་མུ་ཟེར་འདུག་བྱས། And when you recite the Vajra Mu, then you འཇིག་རྟེན་པ་རྣམས་རང་གནས་སུ་གཤེགས་ཟེར་བྱས་པ་རེད་ད། འཇིག་རྟེན་པ། དུར་ཁྲོད་བརྒྱད་ན་ཡོད་ཕྱོགས་སྐྱོང་ཞིང་སྐྱོང་ལོ་ཚོ་ཕར་གཤེགས་བཞག་པ་རེད། དཀྱིལ་འཁོར་གྱི་འཁོར་ལོ་བདག་ཉིད་ལ་ཐིམ་པར་གྱུར་ཞེས་ཚུར། དཀྱིལ་འཁོར་གཏོར་མགྲོན་དཀྱིལ་འཁོར་དེ་རང་ལ་ཐིམ། ད་ཉེ་དུ་ཙམ་པོ་ཉེ་དུ་བཅས། རང་གི་ཐུགས་ཀ་ནས་འོད་ཟེར་འཕྲོས། གཞལ་ཡས་ཁང་དང་དུར་ཁྲོད་དང་བཅས་པ་གང་ག་གསལ་པོ་ཡག་པོ་གྱིས་པ་འོད་ཀྱིས་གསལ་བར་བྱས་ནས་དེ་ནས་དུར་ཁྲོད་དང་སྲུང་འཁོར་དང་གཞལ་ཡས་ཁང་གང་ག་ཚུར་ཚུར་ཚུར་ཐིམ། རང་ཡང་ཡུམ་ལ་ཚུར་ཐིམ། རང་ཡང་དེ་ནི་བས། འོ་རེད་ཐིམ། དེ་ཚར་ནས་ལུས་ལ་ཡོད་པའི་ལུས་དཀྱིལ་གྱི་ལྷ་དེ་ཚོ་ལ་ཡང་ན་ཚུར་ཚུར་ཚུར་སྙིང་ག་ལ་ཐིམ། ཡང་མིན་ན་ཁ་རི་ཁ་ཐུག་པ་ཐིམ་གཉིས་ཡོད་རེད། རེས་མོས་རེས་མོས་བྱས། ད་རང་བཞིན་ཧེ་རུ་ཀ་ལུས་དཀྱིལ་གྱི་ལྷ་དེ་ཚོ་ཁ་རི་ཁ་ཐུག་པ་ཐིམ་ན་རྩ་ཁམས་བྱིན་གྱིས་བརླབས་པའི་ཁྱད་ཡོད་རེད། ཚུར་ཐིམ་ནས་གཙོ་བོ་ཡབ་ཡུམ་ལ་ཐིམ་སྙིང་ག་ལ་ཐིམ་ན་རླུང་སྙིང་ག་ལ་འདུ་བའི་ཁྱད་ཡོད་རེད། བྱས་ཙང་ཉི་མ་རེ་རེ་རེས་མོས་བྱས་ཆོག་རེད། དེ་རང་བཞིན་ཧེ་རུ་ཀ་དེ་ཚུར་ཐིམ་ནས་སྙིང་ག་ཧཱུྃ་ཡིག་ལ་ཐིམ། ཐུན་བསྡུ་སྟངས་དེ་རེད། ད་ཐུན་མཚམས་ཀྱི་ལྷ་ལ་ཕར་སྤྱོད་ལམ་གྱི་ལྷ་ལ་ལྡང་དགོས་ཡིན་ཙང་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་ཧེ་རུ་ཀ་སྔོན་པོ་ཞལ་གཅིག་ཕྱག་གཉིས་གཅིག་ལ་ཡར་ལངས། དེ་ལངས་སོང་དེ་ག་ལོང་མ་འགྲོ་བ་བྱས། སྙིང་ག་ཆོས་ཀྱི་འཁོར་ལོའི་དབུས་ཀྱི་དྷུ་ཏི་ནང་གི་བྱང་སེམས་པདྨ་བཛྲ་པ། ཐིག་ལེ། བྱང་ཆུབ་ཀྱི་སེམས་དཀར་དམར་ཁ་བུབ་ཀ་ཆུང་ཆུང་གཅིག་སྲན་མ་ཚིག་ཚིག་ཅིག་བསམ་བློ་ཐོངས། བྱང་སེམས་པདྨ་བཛྲ་པ་བསམ་བློ་ཅིག་ཐོངས། ཐིག་ལེ་སྟེང་དཀར་པོ་འོག་དམར་པོ། With the top part, the red and the lower part white. གཞི་དུས་དུ་ཡོད་ཡ་དེ་ག་རང་རེད། ཕ་མ་གཉིས་ལས་ཐོབ་པའི་ཐིག་ལེ་དཀར་དམར་གཉིས་ཁ་སྦྱར་བྱས་ནས་ཡོད་རེད། སྟེང་དཀར་པོ་འོག་དམར་པོ་ཁ་སྦྱར་སྲན་མ་འགྲེང་བུའི་ཚད་བྱས། འོད་ཟེར་འཕྲོ་བསྡད་མཁན་བྱས། དེ་ཡི་དཀྱིལ་དེ་ཧེ་རུ་ཀའི་ངོ་བོ་ཧཱུྃ་ཡིག་ཅིག་བྱས། སྟེང་དཀར་པོ་རེད་བ། སྟེང་དཀར་པོ་རེད་བ། སྟེང་ལ་དཀར་པོ་འོག་ལ་དམར་པོ། The top part is white and the lower part is the red, and then inside that is a syllable Hum, which is the nature of Chakrasamvara. ད་དེ་དཀྱིལ་ལ་ཧཱུྃ་ཡིག་སྔོན་པོ་ཅིག་བྱས། And so inside that thigle is the blue syllable, ཧེ་རུ་ཀ་ཡི་ངོ་བོ་ཡིན་པ། Blue syllable Hum, which is the nature of Chakrasamvara. ཧཱུྃ་གི་ནཱ་ད་དེ་ཧ་ཅང་གི་ཆུང་ཆུང་སྤུ་རྩེ་ནང་བཞིན། ད་ཆུང་ཆུང་ལ་ཡོང་གི་མ་རེད་པ། སྤུ་རྩེ་ནང་བཞིན་གྱི་ཤིན་ཏུ་ཕྲ་བ་འོད་ཟེར་དཔག་ཏུ་མེད་པ་འཕྲོ་བསྡད་མཁན། དེ་ལས་པའི་བདེ་བ་ཆེན་པོའི་རང་བཞིན་གྱི་བདུད་རྩི་འཛག་བཞིན་པ་ཅིག་ཡིན་པ་ཅིག་སྒོམ་དགོས་རེད། དེ་འདྲའི་ཅིག་སྒོམ་ཡ་དེ་རྫོགས་རིམ་རེད། ཞར་བྱུང་རྫོགས་རིམ་གྱི་ཚུལ་དེ་རེད། So that is already a type of meditation belongs to the completion stage. རྫོགས་རིམ་རིམ་པ་ལྔ་ཡི་ནང་ནས་བདག་བྱིན་རླབས་ཀྱི་རིམ་པ་རེད་དེ། བདག་བྱིན་རླབས་ལ་ས་བོན་དང་བཅས་མ་བཅས་གཉིས་ཡོད་ས་ནས་ས་བོན་དང་བཅས་པའི་བདག་བྱིན་རླབས་ཀྱི་རིམ་པ་རང་རེད། འཁོར་ལོ་སྡོམ་པའི་ལུས་དཀྱིལ་འདི་ལ། པའི་ཐོག་མ་ནས་རེད་པས་རྫོགས་རིམ་དེ་སྙིང་ག་ལ་སྒོམ་གཏོང་བ་རེད། དེ་སྒོམ་ཆོག་ཡ་དེ་ཞར་བྱུང་རྫོགས་རིམ་དེ་སྒོམ་བཞག་པ་རེད། ད་པའི་ཁོ་པའི་ལུས་དཀྱིལ་དེ་པའི་བྱིན་རླབས་ཆེན་པོ་ཡིན་ཙང་རྩ་གེགས་རླུང་གེགས་མེད་པ་པའི་སྒོམ་བརྒྱབ་པ་སྐྱོན་འདྲ་པོ་ཡོང་གི་ཡོད་མ་རེད། དེ་འདྲ་གི་ཁྱད་ཆོས་ཅིག་རེད་ཁོ་ལ། ད་དེ་ཚར་སོང་ན། སྨོན་ལམ་རྒྱག་སྲིད་པ་གསུམ་པ་ཀུན་ནས་ཟེར་སྨོན་ལམ་རྒྱག་དེ་ནས་སྲུང་བ་བྱེད་དགོས་རེད། གོ་ཆའི་སྲུང་བ། གོ་ཆ་ཆེན་པོའི་སྲུང་བ། ཚངས་དངོས་ཀྱི་སྲུང་བ་གསུམ་བྱས། གོ་ཆ་12། རང་གི་སྙིང་ག་རང་གི་ལྟེ་བའི་ནང་དབུས་སུ། རྡོ་རྗེ་ཕག་མོ་སྔོན་པོ་ཨོཾ་པདྨ་དམར་པོ། སྙིང་ག་ཉི་མ་ལ་གཤིན་རྗེ་སྔོན་པོ་ཧཱུྃ་ཡང་སྔོན་པོ་ཟེར་ཡི་གེ་དྲུག་བཙུན་མོའི་ལྟེ་བ་ཉི་མ་ལ་ཟེར་ཡ་དེ་ཡི་གེ་དྲུག་བྱས་བཀོད་ཡ་དེ་གོ་ཆ་བྱས། ད་གོ་ཆ་ཆེན་པོ་ཟེར་ཡ་དེ་སྤྱི་བོ་ལ་སོགས་པའི་གནས་རྣམས་སུ་ཨུཏྤོཛ་ཨུ་ཝ་གོ་ར་ནི་མ་ཀ་འུ་ཏྲི་གོ་ཀ་ལ་ཀ་ཡི་ཏྲི་ཏྲི་སུ་སུ་ན་སི་མ་ཀོ་ན་ཐིག་ལེ་བརྒྱན་པར་གྱུར། ཡི་གེ་24་བཀོད་ཡ་དེ་བྱས། གནས་24་གི་གནས་ལ། ད་གི་པའི་འཁོར་ལོའི་རྩིབས་བཅད་ས་གི་ཉིས་ཁག་24་ཚད་གི་མ་རེད་པ། 33་ཙམ་ཅིག་32་ཙམ་ཡོང་གི་རེད་པ། འོ་དེ་བཀོད་ཡ་གོ་ཆ་ཆེན་པོ་ཟེར་གི་རེད། གསུམ་པ་ནི་གསུམ་པ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ་སེ་གོལ་བརྡབ་པའི་སྐོར་དུ་ཕྱི་ལོགས་སྲུང་འཁོར་དུ་གྲུབ་པའི་དམིགས་པ་བྱེད་དགོས་རེད། དེ་ལ་ཚངས་དངོས་ཀྱི་སྲུང་བ་ཟེར་གི་རེད། ད་ཡན་ཆད་དངོས་གཞི་ཚར་རེ་རེད། ད་ངས་ཐུན་མཚམས་སྤྱོད་ལམ་གྱི་རྣལ་འབྱོར་ཞུ་རྒྱུ་བསྡད་ཡོད། སང་ཉིན་ཞུ། ད་ཐུན་དངོས་གཞི་དེ་ལ་གཏོར་མ་ཕུལ་ཡ་དང་དེ་ཚོ་ཞིབ་ཕྲ་རང་ཞུ་དགོས་རེད། དེ་ཚོ་ག་ལེ་ག་ལེ་ཞུ་རྒྱུ་བྱུང་ན་ཞུ་ཆོག་མ་གཞི་ནས་འཁོར་ལོ་སྡོམ་པ་དེ་གལ་ཆེན་པོ་བྱིན་རླབས་ཆེན་པོ་ གཞན་དང་མི་འདྲ་བ་ཡིན་ཙང་གཞི་རྩ་པོ་ར་བ་བྱུང་ན། ཉམས་ལེན་འདྲ་བྱེད་རོགས་བྱས་ན་ཡག་པོ་ཡོང་གི་རེད་བསམ། ལྷ་ཆོས་ར་བ་ཅིག་མ་སོང་བ་ཅིག་བསམ་བློ་གཏོང་བ་ཡིན་ཏེ། ཞེ་དྲག་ཚར་གི་མི་འདུག་ཨང་། ཞེ་དྲག་མགོ་རུ་གི་འདུག་ད་བ་ཟེར་རང་དཔུང་ཆེ་ཐག་ཆོད་སོང་བ་གང་ཚེ་དེ། ཆོས་དེ་ཧ་ཅང་དཔུང་ཆེན་པོ་ཅིག་དེ་བྱས་བཞག་དེ་རྒྱུག་ཚར་རུ་མི་བྱེད། And this one says that the teaching that is taking place here is already, it's a very great amount of teaching, and so therefore it's difficult to finish in time. ད་ཡིན་ནའི་འགྲིག་ག་ཡ། བདག་གིས་ཇི་སྙེད་བསགས་པའི་ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་སྙིང་པོ་གསལ་བྱེད་ཤོག། སངས་རྒྱས་ཞིང་།